ཨོ་རྣམ་པ་ཚང་མ་ཞོགས་པ་བདེ་ལེགས། དེ་ནས་དེ་རིང་ང་ཚོ་འདི་ནས་མཉམ་ཞུགས་བྱ་རྒྱུ་དེ། དེ་ནས་རྒྱལ་དབང་ཀརྨ་པ་17པ་ཚང་གིས་གསར་གཏོད་དམ་ཡང་ན་དེ་ནས་ད་གཙོ་སྒྲུབ་བྱས་ནས་གི་གང་སར་མེ་ལོང་མཉེན་ཆས་སམ་ཡང་ན་དྲ་ཚིགས་དུ་ངོ་སྤྲོད་མདོར་བསྡུས་སུ་བྱེད་རྒྱུ་དེ་ཡིན། དེ་ནས་དང་པོ་ད་གང་སར་མེ་ལོང་ཟེར་རྒྱུ་འདི་སྤྱིར་བཏང་མེ་ལོང་ཟེར་རྒྱུ་འདི་ལེགས་སྦྱར་གྱི་སྐད་ཐོག་ནས་ཨ་དར་ཤ་ཟེར་འབོད་གོ་ནི་དེ་འདྲ་ཡིན་ཟེར། དེ་ནས་སྤྱིར་བཏང་ཨ་དར་ཤ་ཟེར་འབོད་ན་ཡང་ཆོག་གི་ཡོད་ས་ཡོད་གི་བསམ་གྱི་ཟེར། འདི་དེ་ནས་མཉེན་ཆས་སམ་ཡང་ན་དེ་དྲ་ཚིགས་དེ་ལ་གང་སར་མེ་ལོང་ཟེར། ད་ཡོངས་གྲགས་ཀྱི་གང་སར་མེ་ལོང་ཟེར་འབོད་གོ་ནི་འདྲ་དེ་འདྲ་རེད། དེ་ནས་ཡང་ལེགས་སྦྱར་གྱི་སྐད་ཐོག་ནས་ཨ་དར་ཤ་ཟེར་འབོད་ཀྱི་འདྲ་དེ་འདྲ་རེད། དེ་ནས་ད་གང་སར་མེ་ལོང་ཟེར་རྒྱུ་འདི་གཙོ་བོ་ཆོས་ལུགས་ཀྱི་ཁ་བྱང་ཟེར་ན་འདྲ་མཚན་དེ་གསོལ་ནས་ཡིན་ན་བསམ་ན། ད་ཀུན་ཟེར་རྒྱུ་དེ་ང་ཚོའི་དེ་ནས་མཉམ་མེད་སྟོན་པ་དེ་ཉིད་ཀྱི་དེ་ནས་བཀའ་དང་དེ་དགོངས་པ་འགྲེལ་བའི་བསྟན་བཅོས་དེ་དག་ཐམས་ཅད་པོ་ལ་ཀུན་ཟེར། ད་དེ་ནས་སར་ཟེར་རྒྱུ་དེ་དེ་ནས་དེ་ལ་ལྟ་མཁན་དེ་དག་ཐམས་ཅད་པོའི་ངོས་ནས་ཡུལ་དེ་ལ་དེ་ནས་ཧ་ཅང་གི་དེ་ནས་ཅི་ཟེར་དགོས་རེད། ནག་གི་ནོག་གི་མ་ཡིན་པ། ཁྲ་རིང་ཁྲ་རིང་མ་ཡིན་པ། ཧ་ཅང་མི་གསལ་བ་མ་ཡིན་པའི་སྒོ་ནས་གསལ་བ་ཡིན་པ་ལ་གང་སར་ཟེར། ད་དེ་བྱ་ཀུན་ཡིན་ཟེར། དེ་ནས་མེ་ལོང་ཟེར་རྒྱུ་དེ་ད་ང་ཚོ་དེ་མེ་ལོང་བཤད་འདོད་ཀྱི་ཆེན་པོ་དེ་རེད། དེ་ནས་ད་གང་སར་མེ་ལོང་དེ་འདྲ་ཟེར་བཏགས་གི་ནི་ཨེ་ན་བསམ་གྱི་ཟེར། ད་འདི་ནས་མཉེན་ཆས་འདིའི་མཚན་ལ་གང་སར་མེ་ལོང་ཞེས་འབོད་ཚུལ། གང་སར་མེ་ལོང་ཞེས་འདོགས་གནང་མཛད་པ་ལྟར་བེད་སྤྱོད་མཛད་མི་རྣམ་པས་ཀྱང་གང་སར་མེ་ལོང་ནང་གཟུགས་བརྙན་འཆར་བ་བཞིན་གསུང་རབ་མ་ལུས་ཡིད་ངོར་གསལ་བར་འཆར་ཐུབ་པས་དེ་ལྟར་བཏགས་པར་སེམས། དེ་ནས་ད་འདི་ནས་རེ་ཞིག་ཆུང་ཆུང་བཟོ་དགོས་གི། དེ་ནས་དེ་གང་རེད་ཟེར་ན་མ་འོངས་པར་ང་ཚོ་བེད་སྤྱོད་མི་ཀུན་གྱིས་འདི་ལ་གང་སར་མེ་ལོང་ཞེས་འབོད་དགོས་པར་འདུག་སྙམ་ཟེར། ད་ཕལ་ཆེ་བ་དེས་དེ་ནས་ཆི་ཟེར་ནི་རེད་ཟེར་ན། དེ་ནས་བཀའ་དང་བསྟན་བཅོས་དེ་དག་ཐམས་ཅད་པོ་ལྟ་ས་གི་མཉེན་ཆས་དེ་ཨེ་ཡོད། དེ་དག་ལྟ་ས་གི་དེ་ནས་དྲ་ཚིགས་བསྐུར་རྒྱུ། དྲ་ཚིགས་དེ་བསྐུར་རྒྱུ་ཨེ་ཡོད་ཟེར། དེ་ནས་ད་ཁ་བརྡ་དུ་བྱ་ནི་རེད། ད་ཕལ་ཆེར་དེ་སྐད་ཆ་དེ་ནས་ཆི་ཟེར་དགོས་རེད། ད་ཐ་སྙད་ཤོད་མ་བདེ་བ། སྒྲོལ་མ་གཙང་བ་དེ་འདྲ་ཟིག་ཡིན་དུས། ད་ང་ཚོས་ཚང་མ་གི་གང་སར་མེ་ལོང་ཟེར། གང་སར་མེ་ལོང་དེ་མཁོ་སྤྲོད་གནང་རྒྱུ་ཡོད་ཟེར། གང་སར་མེ་ལོང་གི་མཉེན་ཆས་གི་ཁ་བྱང་ཨིན་ཡིག་གི་ཆི་ཟེར་ཐ་བོ་ཆེན་པོ་ད་ལྟ་ཡོད་བཤད་ན་ཕལ་ཆེར་ཡག་ས་འོག་གི་བསམ་རྒྱུ་ཟེར། ད་རེད། དེ་ནས་ད་འདི་ནས་ཤར་བོད་ཀྱི་འདི་སྐུ་པར་དུ་ཀརྨ་པ་ཁོང་ཚང་མའི་ཞིག་སྲིད་ད་ཀརྨ་པ་17པ་ཁོང་རེད། དེ་ངོས་དེ་ཟུར་ངོས་ན་ཤར་བོད་ཀྱི་དུ་དེ་ནས་ད་ལྟ་གི་དེ་ནས་མཉེན་ཆས་གི་དེའི་ཐོག་མ་ཤར་རྒྱུ་གི་དེ་ནས་ད་པར་དུ་རེད། ད་དམ་ཆོས་བང་མཛོད་དམ་མཛའ་བཟང་དེ་གཙོ་སྒྲུབ་པ་རྗེ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་བཀའ་དྲིན་ཆེ་ཞུ་ཟེར་ད་དེ་རེད། དེ་ནས་ད་གངས་ཅན་བོད་ཀྱི་ཆོས་དང་རིག་གཞུང་ལ་འགན་འཁུར་བའི་སྐྱེས་ཆེན་དམ་པ་རྣམས་ལ་སེམས་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཟེར། ད་འདིའི་སྐུ་པར་ལྟ་བུ་ཟིག་ཆ་མཚོན་ན་རྗེ་རྒྱལ་དབང་ཀརྨ་པ་ཆེན་པོ་ཁོང་གིས་ད་ཆེས་ཐོག་མ་གི་དེ་ནས་ཚོད་ལྟ་རང་བཞིན་གི་དེ་ནས་མཐེབ་སྡེར་དེ་འབྲི་ཡོད་པའི་དེའི་ཁ་ལ་དེ་ནས་ཁོང་གིས་ངོ་སྤྲོད་དང་དེ་ནས་བྱུང་རིམ་ཁ་ཤས་དེ་ནས་གསལ་བསྒྲགས་བྱས་ནི་རེད། དེ་ཚོ་གི་དེ་ནས་གཟིགས་ལམ་དེའི་ཐོག་གི་དེ་ནས་ད་པར་བར་དང་འདྲ་བོ་དེ་འདྲ་ཅིག་རེད། ད་འདིའི་པར་ལྟ་བུ་ཟིག་ཆ་མཚོན་ན་ཆེས་ཐོག་དང་པོ་གི་ད་ལས་ཀ་ཚོད་ལྟ་རང་བཞིན་གྱི་ལེགས་འགྲུབ་དེ་ཅུང་ཟད་བྱུང་སོང་བའི་གནས་སྐབས་དེ་ན་རེད། ཡིན་ནའང་ད་ཚོད་ལྟ་ཚང་མ་བྱུང་ཚར་བ་མ་རེད། ཚོད་ལྟ་ཙམ་རེད་ཟེར། ད་ཁོང་རིགས་ཀྱི་དེ་ནས་ངོ་སྤྲོད་བྱེད་ཀྱི་འདུག་ད་ལྟ་འཇམ་པོ་དེ་རེད། ད་དེ་བཞིན་དུ་གངས་ཅན་བོད་ཀྱི་ཆོས་དང་རིག་གཞུང་ལ་དེ་ནས་ཆ་འཕྲིན་གྱི་ཕྱོགས་ནས་འགན་འཁུར་བའི་དེ་ནས་ད་སྐྱེས་ཆེན་དམ་པ་དེ་ཚོ་ལ་དངོས་གནས་དྲང་གནས་གི། ཨོ་ད་སྐྱེས་ཆེན་དམ་པ་དེ་ཚོ་ལ་དངོས་གནས་དྲང་གནས་ད་སེམས་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་རེད་ཟེར། དང་སྤྱིར་བཏང་ཀརྨ་པ་ཁོང་གིས་འདི་ལས་སྒོ་ནས་འདི་མཛད་གོ་ནས་གནས་སྐབས་དེ་ན་ཆ་འཕྲིན་གྱི་དུས་རབས་དེ་རེད། དེ་ནས་ད་ལྟ་ཟིག་ག་ཆ་མཚོན་ན་ད་འཕྲུལ་མིའི་དུས་རབས་ཟེར། ད་ཤེས་ནིའི་དུས་རབས་དེ་ལ་ཐོན་སོང་བ་རེད། ད་ཤེས་ནི་གི་དུས་རབས་འདི་ཐོན་སོང་དུས་ཡང་སོ་སོ་གི་དེ་ནས་ཅིག་ཅུང་ཟད་དྲ་གི་ཐོག་ན་ཅུང་ཟད་ཡར་མར་ར་བསྐུར་དགོས་ནི། བོད་ཡིག་དེ་ཧ་ཅང་སྤྱོད་སྒོ་ཆེ་དགོས་ནི་དེ་འདྲ་ཟིག་གི་གནས་སྐབས་དེ་ན་རེད། དེ་ནས་ད་སྐད་ཡིག་གཞན་པ་དེ་ཚོའི་ཐོག་ན་ད་འཕྲུལ་མིའི་དུས་རབས་ད་ལྟ་ཐོན་ཚར་རུང་ཟིན་ན་ཡང་ད་དེ་ཅིག་བསྡད་གི་ཡོད་རེད། དེ་ནས་ད་འཕྲུལ་མི་གི་དུས་རབས་འདི་དངོས་གནས་དྲང་ནས་ད་ང་ཚོ་ལྟ་བུའི་ཟིག་ག་ཆ་མཚོན་ནས་བཤད་ན། ཅུང་ཟད་དར་སྤེལ་རམ་མངགས་ཐུབ་ན་ཧ་ཅང་གི་ལག་ཆ་གལ་ཆེན་པོ་ཞིག་ལ་ཆགས་ཡོད་པ་ད་དེ་འདྲ་དེ་ཞིག་གསལ་ལྟར་དགོས་རེད། དེ་མ་གཏོགས་པ་དེ་ནི་ད་ཅིག་འཕྲུལ་མྱི་དེ་ཧ་ཅང་གནོད་སྐྱོན་ཐེབས་ས་རེད་ཟེར། དེ་ནི་ད་བསམ་པ་ཅུང་ཟད་དེ་ནི་ཅིག་ཅི་ཟེར་དགོས་རེད། ད་ཉག་ཉོག་གི་དེ་འདྲ་ཚང་མ་ལ་ད་འདང་མི་རྒྱབ་རྒྱུ། དེ་ཕལ་ཆེར་གལ་ཆེ་ས་རེད་བསམ་གྱི་དེ་རེད། ད་ནི་ད་འདི་ལ་དངོས་གནས་དྲང་གནས་ལེགས་ཆ་མང་པོ་ཡོད་གི་ཡོད་རེད། ད་དེ་ནས་ད་ལྷག་པར་དུ་བོད་སྐད་ཡིག་འདི་ད་ཅིག་ད་སྐབས་ཅུང་ཟད་ད་ཉག་མི་འཕྲད་ཀྱི་མེད་ནི་གནས་སྐབས་དེ་ན་ད་འཕྲུལ་སྙིགས་ཀྱི་དུས་རབས་འདི་དང་སྒོ་བསྟུན་ཏེ་ཧ་ཅང་གི་དར་སྤེལ་གཏོང་བ་ལ་དངོས་གནས་དྲང་གནས་ལེགས་ཆ་ཡ་མཚན་པ་ཞིག་ཡིན་ནོ་ཧ་ཅང་གི་གོ་དགོས་ནི་དེ་འདྲ་ཟིག་རེད། ད་སོ་སོ་གི་དེ་ནས་དྲ་སྦྱོང་དེ་ལ་དེ་ནས་ཚིག་ཕྲེང་ཆ་ཤས་མ་གཏོགས་བཏགས་རྒྱུ་མེད་ནའང་དེ་བཏགས་ན་ཡང་ཧ་ཅང་ཡག་པོ་ཡོད་རེད། དེ་ནས་ད་བོད་ཡིག་གི་གང་འཇམ་པོ་ཡོད་ན་ད་ཚང་མ་དེ་ཡར་དྲ་ཐོག་འཇོག་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་རྗེས་མ་དྲ་ཐོག་ལ་མང་པོ་མང་པོ་རེ་བོད་ཡིག་དེ་ཡར་བཞག་བཏང་ཡོད་ན་རྗེས་ནས་དེ་ནས་འཕྲུལ་སྙིགས་གི་དེ་ནས་ཤེས་ནུས་མ་གཞི་དེ་འགྲུབ་སོང་དུས་ད། ད་ཁོ་གི་དེ་ནས་གདམ་གསེས་བྱས་ད་གང་ལེགས་ན་གང་ཡག་ན་དེ་ནས་ཁོ་གི་གདམ་གསེས་བྱས་དེ་ནས་ད་མཁོ་སྤྲོད་འདོན་ཡོང་དགོས་རེད། ད་དེ་ལ་དེ་ནས་ད་ཡག་བཙོག་ཀུན་པོ་དེ་དྲ་ཐོག་ཏུ་འཇོག་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་དེ་རེད། ད་དེ་བཞིན་དུ་བོད་གི་ད་དངོས་གནས་དྲང་གནས་ཆོས་དང་རིག་གཞུང་འདིའི་ཐོག་ལ་དེ་ནས་ད་ཚན་རྩལ་གི་ཐོག་ནས་འགན་འཁུར་མཁན་དང་དེ་མ་ཡིན་པ་དངོས་སུ་ཕན་ཐོགས་མཁན་དེ་འདྲ་མང་པོ་མང་པོ་ཡོད་དགོས་རེད། དེ་ཚོ་ལ་དངོས་གནས་དྲང་གནས་ང་ཚོས་ད་སེམས་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་དགོས་ཡ། དེ་འདྲ་ཟིག་ངེས་པར་ཅན་རེད་བསམ་གྱི་འདྲ་འདྲ་དེ་འདྲ་ཟིག་ཡིན། ད་གཙོ་བོ་ད་སོ་སོ་གི་ཅིག་སྐྱོན་བརྗོད་རྒྱུ་དེ་མ་ཡིན་པ་ད་དུས་ཚོད་ཀྱི་དུས་སྐབས་དེ་འདང་བརྒྱབ་པ་ཡིན་ན། ད་སྐྱོན་བརྗོད་འདུག་རྒྱུ་གི་དུས་སྐབས་དེ་མ་ཡིན་པའི་དེ་ནས་སོ་སོ་གི་ད་སྐྱེས་ཆེན་དམ་པའི་མཛད་འཕྲིན་གང་ཞིག་སྤེལ་ན་དེ་ལ་བསྔགས་པ་དང་བསྔགས་བརྗོད་སྤེལ་རྒྱུ། བསྟོད་བསྔགས་བྱེད་རྒྱུ། དེ་ལ་གཞོགས་འདེགས་བྱེད་རྒྱུ་རྒྱབ་སྐྱོར་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་མ་གཏོགས་པ་དེ་ནི་སོ་སོ་གི་ཅི་ཡང་མ་འཁྱོངས་བ་ཅི་ཡང་དེ་ནི་ལས་ཀ་ལས་མ་མྱོང་བ་རེད་ཡ། གཅིག་ཀྱང་བྱེད་མ་མྱོང་བའི་ཐོག་ནས་དེ་ནས་ཅིག་འདྲ་མི་འདྲ་མང་པོ་ཟིག་དེ་ནི་བཤད་གི་འདུག་ན་ད་དེ་ལ་དངོས་གནས་དྲང་གནས་རིན་ཐང་ཡོད་མ་རེད་དེ། རིན་ཐང་ཡོད། རིན་ཐང་ད་ཆེ་བ་ད་དངོས་གནས་དྲང་གནས་ད་གད་སྙིགས་ཀྱི་སྐད་ཆ་རང་རེད་འགྱོ་ག་ཟེར་ད་དེ་རེད། ད་གཙོ་བོ་སྐད་ཆ་དང་ད་ཚོད་སྐད་ཆ་བཤད་ནའང་གཙོ་བོ་རང་རང་གི་འགན་འཁུར་བའི་ཐོག་ནས་སྐད་ཆ་བཤད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་དེ་འདྲ་རེད་ད། ད་དེ་མོ་ཟིག་རེད། ད་དེ་ནས་ད་ཁོང་གིས་དེ་ནས་དྲ་ལྗོངས་སུ་བཀོད་པའི་འདི་ན་ཅིག་ཉིན་རྒྱུན་པར་ཁ་ཐོན་དགོས་འདྲི་ཟེར་གྱི་དེ་མོ་ཆ་ཤས་བཏགས་གོ་གི་ད་དེ་ཚོ་ཅིག་ལྟ་རྒྱུ། འདུལ་བ་རྣམ་པར་འབྱེད་པ་ལས། སྡིག་པ་ཐམས་ཅད་མི་བྱ་སྟེ། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། ཆོས་ཀྱི་ཚིགས་སུ་བཅད་པ་ལས། ཚེ་འདིར་སྤྲོ་ཞིང་ཕྱི་མར་སྤྲོ་བར་འགྱུར། དགེ་བ་བྱེད་པ་གཉིས་ཀ་སྤྲོ་བར་འགྱུར། རང་ཉིད་རྣམ་པར་དག་པའི་ལུས་མཐོང་ནས། དེ་ནི་དགའ་ཞིང་དེ་ན་སྤྲོ་བར་འགྱུར། ད་དེར་ད་གང་སར་མེ་ལོང་འདི་ངོ་སྤྲོད་དངོས་བྱེད་ས་གི་དེ་ན་ཐོན་ཤག་ད་དེ་ནས་ད་འདི་ངོ་སྤྲོད་བྱེད་པ་ལ་དེ་ནས་སྒྲོམ་གཞི་བཅུ་གི་ཐོག་ནས་ངོ་སྤྲོད་བྱེད་རྒྱུ་དེ་ཡིན། ད་ཐོག་དང་པོ་གི་སྒྲོམ་གཞི་བཅུ་བོ་དེ་སྒྲོམ་གཞི་ལྔ་དེ་དེ་ནས་ཕྱིའི་དེ་ནས་བརྒྱུད་རིམ་འདྲ་བོ་ཅིག་ལ་ངོ་སྤྲོད་ལྔ་གི་ཐོག་ནས་བྱེད་ཀྱི། དེ་ནས་ངོ་སྤྲོད་དུ་ཡང་ལྔ་དེ་དེ་ནས་བེད་སྤྱོད་བྱེད་སྟངས་ཀྱི་ཐད་ནས་དེ་ནས་ངོ་སྤྲོད་བྱེད་རྒྱུ་དེ་འདྲ་ཟིག་ཡིན། ད་ཐོག་དང་པོ་ང་ཚོས་དེ་ནས་ཕྱིའི་ངོ་སྤྲོད་དེ་ལ་ད་རྣམ་པ་ལྔ་གི་ཐོག་ནས་སྒྲོམ་གཞི་ལྔ་གི་ཐོག་ནས་བཤད་རྒྱུ་ཅན་པོ་དེ་ཡིན། ད་དེ་དང་པོ་དེ་ལ་ཆི་དེ་རེད། རྒྱལ་དབང་ཀརྨ་པའི་ཐུགས་དགོངས་ཟེར། དེ་ནས་གཉིས་པ་དེ་གང་སར་མེ་ལོང་གི་བྱེད་ལས་གཙོ་བོ་ལྔ་ཟེར། དེ་ནས་གསུམ་པ་དེ་གང་སར་མེ་ལོང་གི་ཁྱད་ཆོས་གཙོ་བོ་བཞི་ཟེར། དེ་ནས་བཞི་བ་དེ་གང་སར་མེ་ལོང་དང་འབྲེལ་བའི་དྲ་ཚིགས་ངོ་སྤྲོད་ཟེར། དེ་ནས་ལྔ་བ་དེ་ན་པར་དབང་ལ་བརྩི་བཀུར་དགོས་པ་ཟེར། ད་དེ་ལྔ་གི་ཐོག་ནས་བཤད་ཀྱི། ད་འདི་ནས་རྒྱལ་དབང་ཀརྨ་པའི་ཐུགས་དགོངས་ལ་སོགས་པ་དང་དེ་ནས་གང་སར་མེ་ལོང་དང་འབྲེལ་བའི་དྲ་ཚིགས་བར་དུ་ད་དེའི་ཚན་པ་བཞི་དེ་ལ་ཁོ་རང་སྡེ་ཚན་སྡེ་ཚན་བྱས་པའི་སྒོ་ནས་རེ་རེ་བཞིན་དུ་དེ་ནས་ད་ཅུང་ཟད་ངོ་སྤྲོད་བྱེད་རྒྱུ་འདྲ་བོ་དེ་འདྲ་ཡིན། ཡིན་ནའང་འདིའི་སྒྲོམ་གཞི་ལྔ་བ་པར་དབང་ལ་བརྩི་བཀུར་དགོས་པ་ཟེར་རྒྱུ་འདི་དེ་ནས་སྡེ་ཚན་ལོགས་སུ་བྱེད་རྒྱུ་འདྲ་འདྲ་དེ་འདྲ་གང་ཡང་ཐུབ་མེད། ཡིན་ན་ཡང་ད་འདིའི་པར་དབང་ལ་བརྩི་བཀུར་དགོས་པ་ཟེར་རྒྱུ་འདི་ཧ་ཅང་གི་གལ་ཆེན་པོ་དེ་འདྲ་ཟིག་རེད། ད་སྤྱིར་བཏང་པར་དབང་ཟེར་རྒྱུ་འདི་ཁྲིམས་ལུགས་ཀྱི་སྐད་ཆ་ཟིག་རེད། སྤྱིར་བཏང་ད་འདི་རྒྱལ་ཁབ་སོ་སོ་མི་འདྲ་བ་ཡིན་དུས་དེ་ནས་པར་དབང་ལ་བརྩི་བཀུར་དགོས་མི་དགོས་ཟེར་རྒྱུ་དེ་ཡང་ཅུང་ཟད་ཐག་རིང་སྒོ་ནས་ས་ཆ་ས་མཚམས་དེ་མོ་བཟོ་གི་ཡོད། ཡིན་ན་ཡང་པར་དབང་ཟེར་རྒྱུ་འདི་རྒྱལ་ཁབ་ཙམ་གྱི་དེ་ནས་ས་མཚམས་བྱེད་སྟངས་ཀྱི་རྐྱང་བ་ཡོད་པ་ཙམ་མ་ཡིན་པའི་དེ་ནས་པར་དབང་ཟེར་རྒྱུ་འདི་ངེས་པར་དུ་བརྩི་བཀུར་ཡག་པོ་ཟིག་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་པར་དབང་དེ་བརྩི་བཀུར་ཟིག་མ་བྱས་པ་ཡིན་ན་དེ་ནས་གཙོ་བོ་པར་དབང་བརྩི་བཀུར་མི་བྱེད་རྒྱུ་ངོ་མ་དེ་མི་བྱེད་རྒྱུ་གང་ཡིན་ན་ད་དེ་དེའི་ཐོག་ན་ལས་ཀ་ལས་མཁན་དང་དེའི་ཐོག་ན་བྱ་བ་ལས་མཁན་དེ་དག་ཚང་མ་ལ་དངོས་གནས་དྲང་གནས་ད་མཐོང་ཆུང་དང་དམའ་འབེབས་འདྲ་བོ་བྱས་བཞག་པ་དེ་འདྲ་གི་བྱ་བ་ཟིག་ཡོད་གོ་ནི་རེད། ད་དེ་སྤྱིར་བཏང་བོད་ཀྱི་ང་ཚོའི་ནང་ཡིན་ན་ད་པར་དབང་དེ་ལ་དངོས་གནས་དྲང་གནས་བརྩི་བཀུར་ཟེར་རྒྱུ་དེ་ཅུང་ཟད་ཧ་ཅང་ཧ་ཅང་གི་ཚགས་མ་ས་འདྲ་དེ་འདྲ་ཡོད་གི་བསམ་བསམ་འདྲ་འདྲ་དེ་འདྲ་ཟིག་ང་རང་ལ་ཚོར་སྣང་ཡོད། རྒྱུ་མཚན་ཆི་རེད་ཟེར་ན་ད། པར་གཟུགས་བརྒྱབ་ན་དེ་ནས་དེ་ལ་ཡང་བདག་དབང་ཅིག་ཡོད་ནི་རེད། དེ་ནས་ཡི་གེ་ཟིག་བྲིས་ན་ལ་དེ་ད་ཡོད་ད་ཡོད་དེ་བཤད་མི་དགོས་རྒྱུ་འདྲ་བོ་དེ་འདྲ་རེད། སྤྱིར་བཏང་པར་དབང་ཟེར་རྒྱུ་དེ་པར་སྐྲུན་གི་ཐོག་ནས་ཡོང་ནི་སྐད་ཆ་ཟིག་རེད། ཡིན་ན་ཡང་སྒྲ་གི་ཐོག་ན་ཡང་པར་དབང་ཡོད་གི། པར་གི་ཐོག་ན་ཡང་པར་དབང་ཡོད་གི། བརྙན་གི་ཐོག་ན་ཡང་པར་དབང་ཡོད་གི་རེད་ཡ། ད་གང་ཟིག་བརྩམས་ཆོས་ཟེར་རྒྱུ་ད། 作品 ཅན་པོ་རྒྱ་སྐད་གི་དེ་ཅན་པོ་གང་ཟིག་ཡིན་ན་ངེས་པར་དུ་པར་དབང་ཡོད་གོ་ནི་དེ་འདྲ་རེད། དེ་ནི་ངེས་པར་དུ་པར་དབང་ལ་བརྩི་བཀུར་དགོས་ནི་རེད། གལ་སྲིད་པར་དབང་དེ་ཐད་ཀ་དེ་ནི་དེ་ལ་དེ་ནི་ཆི་ཟིག་དགོངས་པ་ལེན་རྒྱུ་འདྲ་དེ་འདྲ་མ་བྱུང་བ་ཡིན་ན། ཨོ་གང་ཟིག་གིས་ཁྱེད་ཀྱིས་ཕབ་འོང་བ་ཡིན་ན། གང་ཟིག་གིས་བཤུས་འོང་བ་ཡིན་ན། དེ་ཚོ་ངེས་པར་དུ་ཨོ་འདི་ནས་བཤུས་འོང་བ་ཡིན་ཟེར། དེ་ཚོ་ཡག་པོ་ཞིག་འབྲི་དགོས་ཀྱི་ཡོད་རེད་མ་གཏོགས་པ། དངོས་གནས་དྲང་གནས་ད་པར་དབང་ལ་བརྩི་བཀུར་མི་བྱེད་ཟེར་རྒྱུ་དེ་དེ་ཚོ་གི་ཐོག་ནས་ཡོང་གི་ཡོད་པ། ཡིན་གི་ཡོད་ནི་དེ་ཧ་གོ་དགོས་ནི་རེད་ཟེར། ད་འདི་ནས་སྤྱིར་བཏང་སྒྲོམ་གཞི་དེ་སྔ་བ་ཆགས་ཡོད་གི། ད་པར་དབང་བརྩི་བཀུར་དེ་དང་དེ་ནས་ཐོག་མ་གཞི་མ་བཞག་ན་དེ་ནས་སྡེ་ཚན་ལོགས་སུ་བ་ཟིག་མེད་དེ་ད་ཙིག་རྗེས་འགྱོ་རྒྱུ་འདྲ་དེ་འདྲ་ཡོད་གི། དེ་དབང་གིས་ཐོག་དང་པོ་ཞིག་དང་ད་རྒྱུ་མཚན་གཙོ་བོ་དེ་རེད། ད་གཙོ་བོ་བརྩི་བཀུར་མེད་ནི། གཙོ་བོ་ཀུན་སྤྱོད་མེད་ནི། གཙོ་བོ་ད་ཆི་ཟེར་དགོས་འགྲོ། ཡ་རབས་མ་ཡིན་པ་ད་དེའི་རྣམ་འགྱུར་དེ་ཡིན་དགོས་ནི་རེད། པར་དབང་ལ་བརྩི་བཀུར་མི་བྱེད་ནི་དེ་གཙོ་བོ་རྒྱུ་མཚན་དེ་དབང་གིས་ད་ངེས་པར་དུ་བརྩི་བཀུར་དགོས་གི། ངེས་པར་དུ་ད་གདེང་འཇོག་ཆེན་པོ་དགོས་གི་ད་ལྟ་རེད། ད་དེ་ཙམ་གི་དེ་ནས་ཆོག་རྒྱུ་ཅི་རེད། སྤྱིར་བཏང་དེ་ཙམ་ཟིག་གི་ཆོག་གི་མ་རེད། སྤྱིར་བཏང་ཁྲིམས་ལུགས་མང་པོ་དང་སྦྲགས་ཏེ་བཤད་དགོས་རྒྱུ་རེད། ད་སྤྱིར་བཏང་ཁྲིམས་དྲང་མི་དྲང་དེ། རྒྱལ་ཁབ་ཟིག་གི་ཁྲིམས་དྲང་མི་དྲང་དེ་སོ་སོ་ལ་འགན་ཡོད་དགོས་ནི་རེད། ཡིན་ན་ཡང་ད་གཙོ་བོ་རང་རང་གི་ཤེས་ནི་རེད། ཡིན་ན་ཡང་ཁྲིམས་དྲང་དགོས་པའི་ཆེད་དུ། དེ་ནས་ད་ཆི་ཟེར་ནི་རེད། འདི་ན་བཞག་གི་ཡོད་པ་མ་ཡིན་པ། དེ་ནས་སོ་སོ་གི་མིའི་སྤྱོད་ལམ་དང་མིའི་ཀུན་སྤྱོད་དང་ཚད་མཐུན་པ་ཚད་རན་པ་ཟིག་གི་ཐོག་ནས་འགྲོ་ཐུབ་རྒྱུ་དེ་གལ་ཆེན་པོ་རེད་ཟེར། ད་སྐད་ཆ་དེ་བཤད་དགོས་ནི་རེད། སྤྱིར་བཏང་དེ་འདྲ་རེད་ད། དེ་ནས་ད་ཉེས་པ་བེད་སྤྱོད་བྱེད་སྟངས་ལའང་དེ་ནས་རྣམ་པ་ལྔ་གི་ཐོག་ནས་བཤད་དགོས་ནི་རེད། ད་དེ་ཚོ་གང་གི་ཐོག་ནས་བཤད་ནི་རེད། ད་དེ་འོག་ཏུ་བཤད་དང་ནི་ར། མདུན་ངོས་གསལ་བཤད་ཟེར་གྱི། དེ་ནས་དཔེ་སྣོད་ཟེར་གྱི། དེ་ནས་འཚོལ་ཞིབ་ཟེར་གྱི། དེ་ནས་སྙོམས་སྒྲིག་ཟེར་གྱི། དེ་ནས་ཕབ་ལེན་བྱེད་སྟངས་ཟེར་གྱི། རྣམ་པ་ལྔ་གི་ཐོག་ནས་བཤད་གི་ཡོད། ཡིན་ན་ཡང་དེ་ནས་འདི། ད་འདི་ཚོ་རེ་རེ་བཞིན་དུ་དེ་ནས་འོག་ཏུ་དེ་ནས་བཤད་ཡོང་རྒྱུ་ཅན་པོ་དེ་ཡིན། དེ་མ་གཏོགས་པ་དེ་ནས་འདི་ནས་མང་ཟིག་བཤད་དུ་དོན་དག་མེད་འདྲ་དེ་འདྲ་རེད། ད་འདི་ནས་ཚབ་སྒྲོམ་གཞི་ཕྱིའི་ངོ་སྤྲོད་ཀྱི་ནང་གི་སྒྲོམ་གཞི་ཆེས་དང་པོ་ཅན་པོ་དེ་རྒྱལ་དབང་ཀརྨ་པ་མཆོག་གི་ཐུགས་དགོངས་ཟེར་རྒྱུ་དེ་རེད། ད་རྒྱལ་དབང་ཀརྨ་པ་མཆོག་གིས་འདི་མོ་ཟིག་ལས་དགོས་རྒྱུ་དེ། འདི་མོ་ཟིག་མཛད་དགོས་རྒྱུ་དེ་ཆི་ཟིག་གི་དགོངས་པ་ཡིན་ན་རེད། ཡང་མིན་ན་དེ་ནས། ཁོང་རིག་གི་དེ་ནས་ད་ངོ་སྤྲོད་ཆི་མོ་ཟིག་གནང་འོ་ད་ཟེར། ད་ངས་ངོ་སྤྲོད་བྱེད་དགོས་ར། ད་ངོ་སྤྲོད་བྱེད་རྒྱུ་དེ་ཁོང་ཚོས་ངོ་སྤྲོད་བྱེད་རྒྱུ་དེ་ལ་གཞི་བཅོལ་ནས་བཤད་དགོས་རེད་མ་གཏོགས་པ། ང་རང་གི་བསམ་བསམ་བཞིན་འདུག་ན་མི་འགྲིག་ག། དེའི་དབང་གིས་ད་ཁོང་ཚོ་གི་ཆི་མོ་ཟིག་ངོ་སྤྲོད་གནང་དགོས་གི་ཟེར། དེ་འདྲ་དེའི་དབང་གིས་ད་འདི་ན་ད་ཐུགས་དགོངས་ཟེར་རྒྱུ་དེ་བཞག་ནི་རེད། ད་ཕྱི་ལོ་2014ལོའི་ཟླ་12པའི་ཚེས་14ཉིན། རྒྱལ་དབང་ཀརྨ་པ་མཆོག་གིས་གཏེར་སྒར་རིག་འཛིན་མཁའ་སྤྱོད་དར་རྒྱས་གླིང་གི་འདུ་ཁང་ཚོམས་ཆེན་ནང་དུ་མགོན་པོ་གང་ཉིད་ཀྱི་ཐུགས་དགོངས་བཀའ་སྩལ་དོན། ད་2010 ད་དེ་འགྲེལ་བཤད་མི་དགོས་ག། སོ་སོ་དེ་ནས་མར་ཞུས་པ་སོང་ན་འགྲིག། དེ་ནས་ད་འདི་ནས་བརྙན་ཟིག་བཞག་འོང་ནི་རེད། ད་འདི་གཟུགས་ལམ་ཟེར་ནི་རེད། རྒྱ་སྐད་ཀྱི་视频ཅན་པོ་ཞིག། ད་འདི་དེང་རབས་བོད་སྐད་ཚིག་མཛོད་ནང་ན། མིང་མཛོད་ནང་ན་དེ་ནས་བཞག་འོང་ནི་ར། དེ་ཚོའི་ཐ་སྙད་དེ་ཚོ་ངེས་པར་དུ་དེ་ཚོ་ང་ཚོས་ཡ་ར་ཚན་ཆི་ཟེར་དགོས་འགྲོ། ཡོངས་གྲགས་ག་དེ་ནས། དེ་ཚོ་ཆི་ཟེར་དགོས་འགྲོ། གཅིག་མཐུན་གྱི་ཡ་ར་ཟེར་སྟངས་དེ་ཡོད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ད་ཕལ་ཆེ་བ་དེ་དེ་ནས་ཅིག་དོ་སྣང་བྱེད་ཀྱི་ཡོད་ཀྱི་རེད། ད་ཡང་མང་པོ་ཟིག་གི་དོ་སྣང་མི་བྱེད་འདྲ་བོ་དེ་འདྲ་རེད། ད་མཁས་པ་ཡིན་མ་ཡིན་ཕལ་ཆེར་ཡོད་རྒྱུ་མ་རེད། དེ་ཡོད་ས་མ་རེད། དེ་ནས་རང་རང་གི་ཅིག་རིག་གནས་ཀྱི་ཅིག་ཆུ་ཚད་མཐོ་བའི་ཆི་ཟེར་དགོས་རེད། རྒྱུ་མཚན་འདྲ་བོ་ཅིག་བྱས་ཏེ་དེ་ནས་སོ་སོ་གི་སེམས་ནང་ན་ཤར་འདོད་པ་དེ་ག་རང་བཞིན་འདུག་ན། ད་དེ་དེ་ཙམ་སྤྱིར་བཏང་བོད་ཀྱི་རིག་གཞུང་གི་ངོས་ཐད་ནས་ཅང་འདང་རྒྱབ་གི་མེད་ནི་དེ་འདྲ་ཟིག་རེད། ད་དེ་མོ་ཟིག་གི་དབང་གིས་ད་དེ། ད་འདི་ནས་གཟུགས་ལམ་བཞག་རྒྱུ་དེ་ཀརྨ་པ་ཁོང་གིས་དེ་ནས་ད་ངོ་སྤྲོད་གནང་བ་ནི་དེ་རེད། ད་འདི་ཐུང་ཐུང་ཟིག་མ་གཏོགས་པ་ང་ཚོས་སྤྱིར་བཏང་འདེམས་འདེམས་བཟོ་གི་བསམ་རྒྱུ་མ་གཏོགས་པ་དེ་ནས་མཇལ་རྒྱུ་མིན། ད་གཙོ་བོ་དེ་འོག་ཏུ་ན་དེ་ནས་ཡི་གེ་ཐད་ཀ་ཕབ་བཞག་དེ་དེ་ཚོ་དེ་ནས་མར་དང་པོ་ཀློག་གི་སོང་བ་ན་ད་ཐད་ཀ་གོ་འགྲོ་གི། དེ་དེ་གི་ཆོག་རྒྱུ་ཆི་རེད། དེ་ནས་འདིའི་བརྙན་དེ་ངེས་པར་དུ་ཁྱེད་རྣམ་པས་དེ་ནས་གཅིག་གཟིགས་ན་ཧ་ཅང་ཡག་པོ་ཡོད་རེད། དེ་ནས་ངས་འདི་དྲ་ཐོག་ན་འཇོག་བཞག་ཟེར། ཐོག་མར་འདི་ལ་ཡང་རིན་ཆེན་ཕེབས་པའི་གི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི། ད་གཡས་ཕྱོགས་དེ་ངས་ལ་ཡང་ངོ་སྤྲོད་ཞུས་ཡིན་མི་འདུག་ད་རྒྱབ། དེ་ལ་ཡང་ད་དེ་དཔེ་ཆ་ཚང་མ་ལ་དེ་འདྲ་བཟོ་བ། ཨོ་ད་དེ་མོ་ཟིག་རེད། ད་དེ་ནས་ཆོག་དེ་ཆི་ད་ནི་ད་འདི་ན་ཅིག་ལྡེ་མིག་འདྲ་འདྲ་ཟིག་བཞག་གོ་གི་ད། ད་ཀརྨ་པ་ཆེན་ཀརྨ་པ་ཁོང་གི་ད་ལྟ་ད་གཟིགས་ལམ་ཐོག་ན་དེ་ནས་ཆེས་ཐོག་མ་ངོ་སྤྲོད་བྱེད་ཡི་དུས་སྐབས་དེ་ན་དེ་ནས་ད་ཁོང་གི་ཆེས་ཐོག་མ་གི་ད་ཚོད་ལྟ་རང་བཞིན་གི་དེ་ནས་བྱ་བ་དེ་ལེགས་འགྲུབ་ཡོང་བའི་དུས་སྐབས་དེ་ན། དེ་ནས་ཁོང་གིས་དེ་ནས་མཐེབ་སྡེར་བྱས་ནས་དྲ་ཐོག་ཏུ་ད་དེ་བཞག་པ་མ་ར། དེ་ནས་མཐེབ་སྡེར་གི་དེ་ནང་ནས་རྣམ་པ་ཚང་མ་ལ་ངོ་སྤྲོད་བྱེད་རྒྱུའི་དུས་སྐབས་དེ་གི་དེ་ནས་ད་མཐེབ་སྡེར་དེ་རེད། དེ་ནས་དེ་གཅིག་བཞག་ནི་ཡིན། ད་བརྙན་དེ་ཚོ་བརྒྱུད་རིམ་ཡོངས་རྫོགས་དེ་ཚོ་ཚང་མ་བལྟས་བཏང་ཡིན་ན་དངོས་གནས་དྲང་ནས་ད་འདི་ཚོའི་པར་དེ་རིག་ན། སེམས་གི་དེ་ནས་སྔོན་གི་དེ་ནས་བསམ་ལུགས་དེ་ལྡབ་མང་བོ་ཟིག་ནས་དེ་ནས་འཕར་ཏེ་ཧ་ཅང་གི་སེམས་ནང་ན་རིན་ཐང་ཆེ་བ་དེ་འདྲ་ཟིག་ལོག་འགྱོ་ག་དེ་ནས་ཚང་མས་ལྟ་རོགས་གནང་ཟེར། ད་འདི་མ་ར་ཅུང་ཟད་ལོག་ཡོང་གི་ཡིན་ན་ཟེར། སྤྱིར་བཏང་འདི་ཚོ་ཀློག་རྒྱུ་དེ་གལ་ཆེན་པོ་རེད། སྤྱིར་བཏང་དུས་ཚོད་མང་བོ་ཟིག་འགྲོ་གི། ད་གང་ལྟར་འདི་ཚོ་དེ་ཧ་ཅང་ཀློག་བཏང་ཡིན་ན་སེམས་ནང་ན་ཧ་ཅང་གི་རིན་ཐང་ཆེན་པོ་ཟིག་རེད་འགྲོ་གི་རེད། ལས་འཆར་འདི་བཞིན་སྟབས་བདེ་བོ་དང་ལས་སླ་བོ། ད་ལྟ་བརྗོད་པ་ཇི་བཞིན་སྣང་བ་སྐྱིད་པོ་ཞིག་མེད། དཀའ་ལས་ཇི་སྙེད་ཅིག་བརྒྱབ་དགོས། ན་ནིང་ཞུ་དག་འགོ་བཙུགས་ཏེ་ད་ལོ་བར་ལོ་གཉིས་རིང་ཞུ་དག་དང་། ཞུ་དག་ལའང་ང་ཚོས་དམིགས་བསལ་གྱི་མཉེན་ཆས་ཤིག་བཟོས་ཏེ་དེའི་ཞུ་དག་གཏོང་བཞིན་ཡོད། ད་ལྟའི་ཆར་མི་20་ཙམ་དང་། ང་ཚོས་དམིགས་བསལ་གྱི་མཉེན་ཆས་མིན་ནས་ད་ལྟའི་ཆར་མི་20་ཙམ་དང་ཞུ་དག་གཏོང་སྐབས་ཉིན་གང་གློག་ཀླད་ལ་བལྟས་ནས་ཞུ་དག་གཏོང་བ་ལས་ཀ་ཉོབ་པོ་དུས་ཐོག་ཏུ་ཚར་རྒྱུ་མེད་པར་ཉིན་གང་གློག་ཀླད་ལ་ལྟ་དགོས་པར་གྱུར། དེ་བཞིན་མ་དཔེ་དེ་དག་འཚོལ་ཞིབ་དང་འཚོལ་བསྡུ་བསྒྱུར་རྒྱུ། མ་དཔེ་དེ་དག་ཆེ་ཆུང་ཆ་མཚུངས་སུ་བཅག་གཏུབ་དང་དཀའ་ཚེགས་ཆེ་ཤོས་ད་ལྟ་འདིར་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་དཀར་ཆག་འདི་དཔེ་མི་འདྲ་བར་བསྡུར་ཏེ་ལི་ཐང་དཔར་མ་དང་པེ་ཅིང་དཔར་མ། སྡེ་དགེ་དཔར་མ། ཅོ་ནེ་དཔར་མ་སོགས་སུ་བསྡུར། འདི་དཀར་ཆག་རྐྱང་པ་བསྡུར་བར་སྤུས་དག་གཉིས་ཡོད། འདི་བསྡུར་རྒྱུ་ལའང་གོང་གསལ་བཀའ་འགྱུར་གྱི་ཤོག་གྲངས་རེ་རེ་བཞིན་བཏུས་ཏེ་ཁྱད་པར་ཅི་ཡོད་དཀའ་ལས་བརྒྱབ་སྟེ་བསྡུར་དགོས། དེ་བཞིན་མཉེན་ཆས་དེ་རིགས་བཟོ་བར་དཀའ་ལས་ཚད་མེད་པ་ཞིག་མཆིས་ཀྱང་དངོས་གནས་ཞིབ་པར་བརྗོད་མི་ཤེས། དེར་བརྟེན་དཀའ་ལས་རྒྱབ་མི་ང་ཚོས་ད་ལྟ་གཙོ་བོ་ཚོགས་པ་ཐེ་ཝན་དུ་འཛུགས་རྒྱུ་ཡིན། ད་ལྟ་ང་ཚོའི་དྲ་རྒྱའི་ནང་དུ་བཙུད་མེད་ཀྱང་སང་ནངས་དྲ་རྒྱའི་ནང་དུ་བཙུད་ཐུབ་པ་བྱུང་ན་ཕ་ཡུལ་བོད་ལ་ཡང་ལྟ་ཀློག་ཐུབ་རྒྱུའི་རེ་བ་བརྒྱབ་པ་བཞིན་རེ་བ་རྒྱབ་བཞིན་ཡོད་ཟེར། དེའི་དྲ་རྒྱ་རྒྱ་གར་དུ་བཟོས་ན་བོད་དུ་ལྟ་རྒྱུ་ཕྲན་བུ་དཀའ་ངལ་དང་། ཐེ་ཝན་དུ་བཟོས་ན་བོད་དུ་བཞུགས་མི་ཚོས་ལྟ་ཀློག་ཐུབ་པ་དང་འགོག་པ་མེད་པ་ལེགས་པོ་ཞིག་འབྱུང་ངེས་ཡིན་སྙམ་སྟེ་རྩ་བ་ཐེ་ཝན་དུ་འཛུགས་རྒྱུ་དེ་ལྟར་ཡིན་ཟེར། ད་ཁོང་གི་སྤྱིར་བཏང་རྒྱ་གར་ན་དེའི་ལས་ཁུངས་དེ་བཙུགས་བསམ་ནས་དམ་ཆོས་བང་མཛོད་ཀྱི་ལས་ཁུངས་དེ་བཙུགས་བསམ་ཡོད་ས་རེད། ད་དེ་ནས་ད་བོད་དུ་གཞིས་བྱེས་ཀུན་པོ་འཛམ་གླིང་ཤར་ནུབ་ཀུན་པོ་དེ་ནས་མཇལ་དགོས་པ་ཡིན་ན། ཅུང་ཙམ་ཚང་མ་དེ་དེ་ནས་རིག་ཐུབ་ཀྱི་མེད་གི་ཟེར། དེ་ནས་ཅུང་ཙམ་དཀའ་ངལ་ཕྲན་བུ་རེ་ཡོད་ས་ཡོད་གི་ཟེར། དེ་དབང་གིས་ད་ཐེ་ཝན་ན་འཛུགས་བཏང་ན་ཚང་མ་དེ་འཛམ་གླིང་ཤར་ནུབ་ཀུན་པོ་དེ་ནས་ཀློག་མཇལ་ཐུབ་གི། དེ་དབང་གིས་ད་དེ་དགའ་ས་རེད་ཟེར། ད་ཁོང་གིས་དེ་གསུངས་ཡོད་ག། གོང་དུ་ན་ད་མང་པོ་མང་པོ་དཀའ་ལས་རིག་རབ་དེ་ཚོ་མང་པོ་གསུངས་ཡོད་ག། དེ་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་འདྲ་འདྲ་ཟེར་ན་དཔེ་བསྡུར་ཡེད་ས་དེ་དེ་འདྲ་མང་པོ་ཟིག་བསྡུར་ཡོད་ག། ད་དེ་ཚོ་ཚང་མ་འདོན་ཡོང་ན་ཧ་གོ་རྒྱུ་དེ་རེད། དེ་ནས་ད་ལྟའི་འདི་ནི་ཚོད་ལྟའི་དཔེ་མཚོན་ཙམ་ཞིག་དང་། སང་ནངས་ཕྱི་ལོ་2016་ལོ་རང་རེའི་དངོས་སུ་དྲ་རྒྱའི་ནང་དུ་བཙུད་དེ་འཛམ་གླིང་ཤར་ནུབ་ཀྱི་སྐྱེ་བོ་ཀུན་གྱིས་ལྟ་ཀློག་ཐུབ་པ། ད་ལྟའི་འདི་ནི་ཚོད་ལྟའི་དཔེ་མཚོན་ཙམ་ཞིག་དང་། སང་ནངས་ཕྱི་ལོ་རེད། ད་འདི་གཉིས་བྲིས་བཞག་ག། འཇང་བཀའ་འགྱུར་ཆ་ཚང་ཞིག་ཀུན་གྱིས་བཙལ་འཚོལ་ཐུབ་པའི་རེ་བ་ཇི་བཞིན་དང་། དེ་བཞིན་འཇང་བཀའ་འགྱུར་གྱི་མ་དཔེ་ཤིང་པར་དེ་དག་མེ་སྲེག་ཐེབས་ཟིན་པར་དུ་འཁོད་པ་ཤིན་ཏུ་དཀོན། སང་ནངས་འཇང་བཀའ་འགྱུར་ཡང་བསྐྱར་མ་དཔེའི་ཆ་ཚད་ཇི་བཞིན་པར་སྐྲུན་བགྱིས་ཏེ་རང་རེའི་བླ་ཆེན་རྣམ་པ་དང་རིས་མེད་ཆོས་སྡེ་ཁག་ཏུ་འབུལ་ཐུབ་རྒྱུའི་རེ་བ་ཞུ་བཞིན་ཡོད། དེར་བརྟེན། ཀུན་གྱིས་རོགས་རམ་དང་རྒྱབ་སྐྱོར་གནང་རོགས་ཞེས་ཞུ་རྒྱུ་དང་། ད་ལྟ་ཕྱི་ཕྱོགས་ལ་དངོས་སུ་འགྲེམས་སྤེལ་བགྱིས་མེད། སང་ཕོད། པར་དུ་བསྐྲུན་རྒྱུ་དང་། ཀུན་ཡོངས་གྲགས་ཀྱིས་འགྲེམས་སྤེལ་ཞུ་རྒྱུ་ཡིན། འདིའི་ནང་དུ་འབྱུང་འགྱུར་རྒྱལ་བའི་བསྟན་འགྱུར་བཀའ་བསྟན་འགྱུར་དང་རིས་སུ་མ་མཆིས་པའི་ས་དགེ་བཀའ་རྙིང་ཇོ་ནང་ཡོངས་ཀྱི་གསུང་འབུམ་འདིའི་ནང་དུ་བཙུད་དེ་ལྟ་ཀློག་དང་ཞིབ་འཇུག་བགྱི་རྒྱུ་ཞིག་དང་། མ་དཔེ་ཡང་མཉམ་དུ་འཇོག་ཐུབ་ན་ཚད་ཐུབ་འཕེར་བ་དང་དོགས་པ་སེལ་བ་སོགས་ཕན་ཚུན་ཕན་རླབས་ཆེ། གཙོ་བོ་བོད་བརྒྱུད་ནང་པ་སངས་རྒྱས་པའི་གསུང་རབ་དེ་དག་ཐབས་ལམ་གསར་བ་དང་ལག་རྩལ་གསར་བའི་ཐོག་ནས་ཁྱབ་སྤེལ་གྱིས་དེ་བརྒྱུད་དེ་བོད་ཀྱི་རིག་གཞུང་དང་བོད་ཀྱི་ཆོས་རིག་རིག་གཞུང་གི་སྲུང་སྐྱོབ་ལེགས་པོ་ཞིག་འབྱུང་ཐུབ་པའི་རེ་བ་དེ་ལྟར་ཡིན་ནོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་གསུངས། ད་འདི་ཀརྨ་པ་ཚང་གིས་དངོས་སུ་གསུངས་ནི་དེ་རེད། དེ་ནས་དེའི་འོག་ཏུ་དམ་ཆོས་བང་མཛོད་ཟེར་རྒྱུ་དེ་ད་ལས་ཀ་ལས་མཁན་དེ་ཚོ་ཚང་མ་རེད། ཀརྨ་པ་གིས་གཙོ་སྒྲུབ་བྱས་ཡིན་ས་རེད། དེ་ནས་ཚང་མ་གི་དེ་ནས་ཚོགས་པ་དེ་དམ་ཆོས་བང་མཛོད་དྲ་དེའི་ནང་ནས་དེ་ནས། ད་ཆ་ཚང་དེ་གསུངས་ནི་འདྲ་བོ་ཅིག་གི་ཕྱོགས་བསྡོམས་བྱས་ནས་དེ་ཕལ་ཆེར་ཡིན་ས་རེད་བསམ་གྱི། གསུངས་པ་ལྟར་ཟེར། ད་ཀརྨ་པས་ད་ལྟ་གོང་དུ་གསུངས་པ་ལྟར་2016་ལོའི་དབང་དུ་ད་དུང་ཡང་བཀའ་དང་བསྟན་འགྱུར་གཙོས་རང་རེའི་བོད་བརྒྱུད་ནང་བསྟན་གྱི་གསུང་རབ་ཁག་འཕྲུལ་འཇུག་ཟིན་པ་རྣམས་དཔེ་བསྡུར་གྱི་མཛད་འཆར་དབུ་བརྩམས། དཔེ་བསྡུར་དང་འཕྲུལ་འཇུག་གི་སླད་དུ་དམིགས་བསལ་མཉེན་ཆས་ཞེས་པ་ཞིག་གསར་བཟོ་མཛད། 2016་ལོ་གང་གསལ་མེ་ལོང་ཞེས་པའི་ནང་ཚན་ནང་དུ། བཀའ་འགྱུར་བསྟན་འགྱུར་བོད་མ་ཞེས་སྡེ་ཚན་ཆེན་པོ་གསུམ་དུ་ཕྱེས། དེའང་བཀའ་འགྱུར་ཞེས་པའི་སྡེ་ཚན་ནང་དུ་འཇང་བཀའ་འགྱུར། སྡེ་དགེ་བཀའ་འགྱུར། ཁུ་རེ་བཀའ་འགྱུར། ཅོ་ནེ་བཀའ་འགྱུར། ཐེ་ཝན་མའི་བཀའ་འགྱུར། པེ་ཅིན་བཀའ་འགྱུར། སྒམ་ཆུང་བཀའ་འགྱུར། རྒྱའི་བཀའ་འགྱུར། ལྷ་ས་བཀའ་འགྱུར། སྣར་ཐང་བཀའ་འགྱུར་རྣམས་སྡེ་ཚན་10་རུ་དབྱེ། བསྟན་འགྱུར་ཞེས་པའི་སྡེ་ཚན་ནང་དུ་སྡེ་དགེ་བསྟན་འགྱུར། སྣར་ཐང་བསྟན་འགྱུར། ཅོ་ནེ་བསྟན་འགྱུར། པེ་ཅིན་བསྟན་འགྱུར་རྣམས་སྡེ་ཚན་བཞི་རུ་དབྱེ། བོད་མ་ཞེས་པའི་སྡེ་ཚན་ནང་དུ་བོད་གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་ཤིང་རྟ་མཆེད་བརྒྱད་དང་མེས་པོ་ཆོས་རྒྱལ་གཡུང་དྲུང་བོན་གྱི་བསྟན་འཛིན་སྐྱེས་མཆོག་རྣམས་ཀྱི་གསུང་རབ་རྣམས་སྡེ་ཚན་10་རུ་དབྱེ་ནས་ནང་བསྟན་གསུང་རབ་ཕལ་ཆེར་པོད་ཆེན་1000་ལ་ཉེ་བ་འཕྲུལ་འཇུག་ཟིན་པ་དང་། ལྷག་མ་དེ་སྔོན་མ་གྲུབ་པ་རྣམས་ རྣམས་ལས་མི་ཁྱོན་སེར་སྐྱ་ཕོ་མོ་30་ནས་འཕྲིན་འཇུག་དང་དཔེ་བསྡུར་བྱ་མུས་ཡིན་ཟེར། རྒྱལ་དབང་མཆོག་ཕྱོགས་ཕེབས་དང་མང་མཇལ་སོགས་ཀྱི་མཛད་འཕྲིན་ཆེ་ཡང་ཉིན་རེ་བཞིན་གཟིགས་ཞིབ་གནང་རྒྱུས་མཚོན་ལམ་སྟོན་བཀའ་སློབ་དང་ཐུགས་འགན་ཆེ་བཞེས་གནང་བཞིན་པ་དེ་རླབས་ཆེན་གྱི་ལས་དོན་འདི་ཉིད་དེང་གི་ཆར་མུ་མཐུད་ཡར་རྒྱས་འགྲོ་བཞིན་པའི་སྐབས་སོ་ཟེར། ད་ལྟ་རེད། ད་དེའི་སྐབས་དེ་ན་གཙོ་བོ་ད་ནང་གི་ཆི་ཟེར་དགོས་ནི་རེད་དེ། གང་སར་མེ་ལོང་ནང་ན་འཆར་རྒྱུ་གི་དེ་ནས་ཇུས་འགོད་དེ་ཚོ་ཡང་འདྲ་གོ་ནི་མ་རེད། ད་སྐབས་འདྲ་འདྲ་ཟེར་ན་ཧ་ཅང་གི་ཡར་རྒྱས་གཏང་དགོས། ཉིན་རེ་ཉིན་རེ་བཞིན་དུ་ཡར་རྒྱས་དང་དེ་ནས་ལས་ཞུགས་བྱས་ནས་ད་དེ་འདྲ་གི་ཉིན་རེ་ཉིན་རེ་བཞིན་དུ་ཡར་རྒྱས་འགྱོ་གོ་ནི་དེ་སྐབས་དེ་རེད། ད་ཉིན་རེ་བཞིན་དུ་ལས་ཀ་ལས་འདུག་གོ་ནི་དེ་དབང་གིས་ད་ཅུང་ཟད་འགྱུར་བ་ཡོད་གོ་ནི། འགྱུར་བ་དེ་འགྱུར་ཁ་གཅིག་དགོས་ནི་རེད་ཡ། དེ་རེད། གང་སར་མེ་ལོང་གི་བྱེད་ལས་གཙོ་བོ་ལྔ་ཟེར། ད་འདི་གང་སར་མེ་ལོང་གི་བྱེད་ལས་འདྲ་འདྲ་གཙོ་བོ་ལྔ་བྱ་གི། ད་དེ་ཚོ་ཚང་མ་འདོན་བཞག་ད་ཚང་མས་དེ་ཧ་གོ་རྒྱུ་འདྲ་བོ་དེ་འདྲ་ཏག་ཏག་རེད། པར་མ་ཁག་ནས་བསྡུར། ཚིག་མཛོད་ཀྱང་ཡོད་པ། བོད་རྒྱ་ལེགས་སྦྱར་གྱི་སྐད་བསྡུར། མདོའི་སྒྲ་འཇུག་གཞུང་གི་ཆ་ཤས་ཟེར་ཚན་པ་ལྔ་གི་ཐོག་ནས་ད་འདི་ན་ཡོད་གི། དེའི་ཐེངས་དང་པོ་དེ་པར་མ་ཁག་ནས་བསྡུར་བ་དེ། དེ་ལྟར་བགྱི་དོན་ནི་དཔེར་ན་པར་མ་འཇང་བཀའ་འགྱུར་ནང་དུ་ཡོད་པ་དང་པར་མ་ཁ་ཤས་ནང་མེད་པ་དེ་འདྲའི་མདོ་ཚན་ཁ་ཤས་མཆིས། ཡང་པར་དུ་འཁོད་པའི་པར་མ་ཁག་གི་ནང་དུ་མེད་པ་དང་བྲིས་མ་དཔེར་ན་སྟོད་ཀྱི་བཀའ་འགྱུར་ལ་སོགས་པ་དང་གངས་ཅན་སྐྱོགས་གཞུང་བོད་ཀྱི་དཔེ་མཛོད་ཁང་དུ་གྲུབ་ཐོབ་ཨོ་རྒྱན་པའི་གདན་ས་ནས་བྱུང་བའི་བཀའ་འགྱུར་བྲིས་མ་ཞིག་དང་། དེ་བཞིན་མོན་རྟ་དབང་ལ་བཀའ་འགྱུར་ཞིག་མཆིས་པས་དེ་ལྟ་བུ་བཀའ་འགྱུར་བྲིས་མ་ཁག་གི་ནང་དུ་བཞུགས་པའི་མདོ་ཚན་དེ་ལྟ་བུ་མཆིས་ན་འདིའི་ནང་དུ་ཕབ་ཅིག་དེ་བཞིན་ལ་ལ་ཏུན་ཧོང་གི་གཏེར་ཡིག་ནང་དུ་བཞུགས་པའི་མདོ་ཚན་ལ་ལ་བཀའ་འགྱུར་གཞན་ནང་དུ་མེད་པའང་མཆིས་སོ། དེར་བརྟེན་དེ་ལྟ་བུ་མཆིས་པ་འདིའི་ནང་དུ་བཅུག་སྟེ་སླད་འཇང་བཀའ་འགྱུར་གྱི་ངོ་བོ་ལས་འདས་པའི་ཐོག་ནས་བཀའ་འགྱུར་ཆ་ཚང་ཤོས་ཤིག་དང་བཀའ་འགྱུར་པར་མ་དང་བྲིས་མ་ཁག་གི་ནང་དུ་བཞུགས་པའི་མདོ་ཚན་ཐམས་ཅད་འདིའི་ནང་དུ་འཇུག་ཐུབ་རྒྱུའི་འབད་རྩོལ་བྱ་བཞིན་ཡོད་ཅེས་ད་ལྟ་གསུངས་ཡོད་གི། དེ་ནས་ད་ཚིག་མཛོད་ཡོད་ཀྱི་དེ་རེད། ཚིག་མཛོད་དེ་ཅན་པོ་དེ་སམ་བྷོ་ཊའི་ཚིག་མཛོད་དེ་ཅན་པོ་རེད། ད་འདི་མཉེན་ཆས་ཅན་པོ་ཞིག་ནས་དེ་ནས་ང་ཚོས་ཕབ་ན་ཡང་ཡོད་གོ་ནི་དེ་འདྲ་རེད། ཚིག་མཛོད་ཀྱང་ཡོད་པ་ཡི། དཔེར་ན་ཚིག་གི་ཐོག་ཏུ་བཞག་ན་གཤམ་གྱི་ཚིག་འགྲེལ་ཤར་བས་བརྡ་རྙིང་དང་དཀའ་བའི་ཚིག་དོན་རྣམས་རྟོགས་སླ་ཟེར། ད་ལྟ་ད་སྐབས་ཀྱི་དཔེར་ན་དབྱིན་ཇི་དང་དེ་ནས་རྒྱ་ཡིག་དེ་ཚོའི་ཐོག་ན་དྲ་ཚིག་གི་ཐོག་ནས་དེ་ནས་ཅིག་ལྟ་དགོས་པ་ཡིན་ན། ཐད་ཀར་རང་རང་གི་དོན་མི་གོ་རྒྱུའི་ཐོག་ཐོན་དུས་དེ་གཉིས་ཀ་བསྣམས་ནས་དེ་ནས་ཐད་ཀར་བལྟས་བཞག་ན་དེ་ནས་ཚིག་མཛོད་ལོགས་སུ་བྱས་ནས་འགྲོ་མི་དགོས་པ་དེ་ནས་ཁོ་རང་རྐྱང་བའི་ཐོག་ནས་ཡོང་ཐུབ་གོ་ནི་རེད། ད་དེ་རེད། དོན་ཅན་པོ་དེ་ནས་ཕལ་ཆེར་ཡིན་ས་ཡོད་གི། ད་དེ་ནས་གསུམ་པ་དེ་བོད་རྒྱ་ལེགས་སྦྱར་གྱི་སྐད་བསྡུར་རེད། ད་ལྟ་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་ང་ཚོས་དེ་ནས་བཀའ་འགྱུར་རྐྱང་བ་ཙམ་ཟིག་ཀློག་དགོས་པ་ཡིན་ན་ཡང་ཧ་ཅང་གི་དེ་ནས་དཀའ་ངལ་ཡོད་རེད། ད་འདྲ་མི་འདྲ་མང་བོ་མང་བོ་ཟིག་དེ་ནས་དཔེ་བསྡུར་ཡོད་དེ་ལྟ་རྒྱུ་དེ་འདྲ་དེ་སྐར་མ་ཁ་ཤས་ཀྱི་ནང་ན་ཚར་རྒྱུ་དེ་ཧ་ཅང་གི་སྟབས་བདེ་རེད། ད་དེ་གསུང་དགོས་ནི་རེད། བོད་རྒྱ་ལེགས་སྦྱར་གྱི་སྐད་བསྡུར། དེ་བཞིན་ལེགས་སྦྱར་དང་བོད་ཡིག་རྒྱ་ཡིག་དེ་དག་ཕན་ཚུན་བསྡུར་རྒྱུ་དཔེ་ཆ་ཚང་མ་བཟོ་རྒྱུ་རང་རེས་གླགས་རྙེད་དཀའ་ཟེར། མདོ་ཚན་གལ་གནད་ཆེ་བ་ཁ་ཤས་ཚུར་བདམས་ཏེ་ལེགས་སྦྱར་དང་བོད་ཡིག་རྒྱ་ཡིག་གི་ཐོག་ནས་བསྡུར་རྒྱུ་ཡོད་པ། ལེགས་སྦྱར་ལའང་དབྱིན་ཇིའི་ཡིག་གཟུགས་ཀྱི་ཐོག་ནས་ལེགས་སྦྱར་དང་ཀློག་སྟངས་ཤིག་དང་ནང་འགལ་ཡི་གེའི་ཐོག་ནས་ཀློག་རྒྱུ་ཡོད་པ་གདམ་ག་བྱས། དེའི་འོག་ཏུ་བོད་ཡིག་དང་རྒྱ་ཡིག་བཞག་ནས་བསྡུར་ཐུབ་པ་བཟོ་རྒྱུའི་འཆར་གཞི་ཡོད། ད་ལྟ་གསུམ་པ་ཅི་དང་། དེ་ནས་བཞི་བ་རེད། ཡང་མདོ་ལ་ལ་སྒྲ་འཇུག་བགྱིས་ཏེ། ངོས་རང་རྒྱལ་དབང་ཀརྨ་པ་17་ནས་བགྱི་ཐུབ་པའི་རེ་བ་བྱ་བཞིན་ཡོད་ཟེར། ད་འདི་གཙོ་བོ་སྒྲ་འཇུག་ཅན་པོ་བྱེད་དགོས་ནི་རེད། ད་འདི་དཔེར་ན་དབྱིན་ཇི་རྒྱ་ཡིག་ཆ་ག་ན་ཡང་ཡོད་ནི་ར། དཔེར་ན་ཅིག་རང་རང་གི་དེ་ནས་དཔེ་ཀློག་དགོས་རྒྱུ་དེ་གང་ཡིན་ན་དེ་ནས་རང་རང་གི་དེ་ནས་སྤྱི་སྟེགས་གི་འདུག་ག་ཡིན་ན་དེ་ནས་ལ་དེ་གི་སྒྲ་ཁུར་ག་དྲག་ཁབ་ཅིག་འོང་ན་ཆོག་རྒྱུ་འདྲ་བོ་དེ་འདྲ་ཡོད་ག་དེ་ཅན་པོ་ཕལ་ཆེར་ཟེར་ནི་རེད། ད་ལྟ་རེ་བ་ཡོད་ཟེར། ད་གཞུང་གི་ཚན་པ་ལྔ་བ་གཞུང་གི་ཆ་ཤས་ཅན་པོ་དེ་རེད། བམ་པོ་དང་པོ་དང་ལེའུ་སོགས་ལ་མཚོན་རྟགས་བཞག་ནས་གློག་ཀླད་ནང་དུ་བཟོས་ནས་ཉེར་མཁོ་བ་རྣམས་ལ་ལྟ་ཀློག་དང་ཕབ་ལེན་སྐབས་ལས་སླ་ཐུབ་པ་བཟོ་རྒྱུའི་འཆར་གཞི་ཡོད་ཀྱང་མཁས་དབང་མང་ཙམ་ཞིག་གིས་རྒྱབ་སྐྱོར་མེད་ན་རང་གིས་བཟོ་རྒྱུ་དཀའ་ཟེར། མདོར་ན་རང་རེའི་རྒྱལ་རིགས་བཀའ་འགྱུར་བསྟན་འགྱུར་འདིར་དོ་སྣང་དང་སྤྲོ་བ་གསར་བ་ཞིག་སྐྱེ་ཐུབ་པ་དང་། དེར་ཞིབ་འཇུག་དང་སློབ་སྦྱོང་བགྱི་བའི་ལམ་མམ་ཐབས་ལམ་གསར་བ་ཞིག་ངོ་སྤྲོད་བགྱི་རྒྱུའི་རེ་བ་ཞུ་བཞིན་ཡོད། བཀླགས་ཚར་བ་ཡང་ཟིན་བྲིས་ཡོད་པའོ་ཟེར། ད་བཀླགས་ཚར་ནི་དེ་ཚོ་ཐམས་ཅད་པོ་ཡང་ཟིན་བྲིས་བགྱིས་ན་ཆོག་ནི་ར་དེ་ཡོད་ནི་རེད་ཟེར། ད་དེ་རེད། ད་དེ་ནས་བྱེད་ལས་དེ་སོང་ཟིན། ད་དེ་ནས་ད་སྒྲོམ་གཞི་ཆེ་བ་ཡིན་ད། ད་གོ་མ་ད་དེ་ནས་གང་སར་མེ་ལོང་གི་ཁྱད་ཆོས་གཙོ་བོ་བཞི་རེད། ད་སྤྱིར་བཏང་ཁྱད་ཆོས་མང་པོ་མང་པོ་བཟོ་དགོས་ནི་རེད། སྤྱིར་བཏང་ཀརྨ་པ་ཁོང་ལྟ་བུ་ཟིག་ཆ་མཚོན་ན་དངོས་གནས་དྲང་ནས་ད་སྒྱུ་རྩལ་ཧ་ལས་པ་ཚད་མཐོན་པོ་ཅན་འདྲ། དེ་ནས་ཁོར་ཡུག་ཡང་ཧ་ཅང་གི་སྒྱུ་རྩལ་ཚད་མཐོན་ས་གི་ཁོར་ཡུག་དེ་ན་ཡོད་ནི་ར། དེ་ཡིན་དུས་ད་མང་བོ་མང་བོ་ཟིག་གི་ཐོག་ནས་ཧ་ཅང་གི་ཕྱོགས་ཡོངས་ཀྱི་འཐུས་ཚང་རང་བཞིན་གྱི་ཐོག་ནས་དངོས་གནས་དྲང་ནས་ལས་ཡོད་ནི་རེད། ད་འདི་ཚོ་དངོས་གནས་དྲང་ནས་ང་ཚོ་བེད་སྤྱོད་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས་པ་ཁོ་ཚོས་ལས་ལས་པ་དེ་དག་ཐམས་ཅད་པོ་བེད་སྤྱོད་བྱེད་མཁན་གཅིག་ཀྱང་མེད་པ་ཡིན་ན་དངོས་གནས་དྲང་ནས་ད་དེ་དཀའ་ལས་བརྒྱབ་ནོ་རང་ཁ་ཙམ་མ་གཏོགས་པ་དེ་དོན་དག་བར་གོ་ནི་མ་རེད། སྤྱིར་བཏང་དོ་སྣང་བྱེད་མི་བྱེད་ཙམ་མ་གཏོགས་པ་དེ་ནས་ཤེས་ཤེས་ནི་རེད། ད་གང་ལྟར་ཡང་ཆི་ཟེར་ནི་རེད། ཚང་མ་དེ་དེ་ནས་ཅིག་ ཨོ་ད་དེ་གང་གསལ་མེ་ལོང་ནང་ལྟ་བཞག་ད་ཐད་ཀ་ཡོད་ནི་རེད་བསམ་རྒྱུ་འདྲ་དེ་འདྲ་ཡོད་ནི་མ། དེ་འདྲ་གི་དེ་ནས་རྒྱུན་ཤེས་ལྟ་བུ་རིགས་ལ་ཆགས་ཐུབ་གི་མེད་གི། སྤྱིར་བཏང་ང་ཚོའི་ད་སྐབས་གི་དཔེར་ན་མགྱོགས་འཕྲིན་དང་སྐད་འཕྲིན་ལྟ་བུའི་མཉེན་ཆས་ཟིག་ག་འགྱུར་ཐུབ་གི་མེད་ག། ད་དེ་མ་ཐུབ་དུས་ཅུང་ཟད་ཅིག་དཀའ་མོ་འདྲ་བོ་ཡོད་དགོས་ནི་རེད། སྤྱིར་བཏང་དེ་རྐྱང་བ་ཙམ་འགྱུར་དགོས་ན་དཀའ་མོ་རེད། དེ་དང་ནང་བཞིན་འགྱུར་དགོས་ན་དཀའ་མོ་རེད། ད་གང་ལྟར་ད་གཞུང་ལུགས་ཀློག་པའི་དུས་སྐབས་དེ་ན་ངེས་པར་དུ་ཁ་མ་འབྲལ་བ་ལྟ་བུ་ཟིག་ཡིན་ན་ད་འགྲིག་གི་ཡོད་ནི་རེད། ད་ཁ་འབྲལ་མི་ཉན་པ་ལྟ་བུ་ཟིག་ཆགས་གི་ཡོད་ག། དེ་རེད། ད་འདི་ནས་ཁྱད་ཆོས་མང་པོ་ཟིག་ཡོད་གི། སྤྱིར་བཏང་ཧ་ལས་པའི་ཁྱད་ཆོས་མང་པོ་མང་པོ་ཟིག་ཡོད་གི། ད་དེ་ཁྱེད་ཚོས་གཟིགས་བཏང་ན་ཧ་ལམ་གོ་གི་རེད། ད་ཡིན་ནའང་དེ་ནས་འདི་ནས་སྡེ་ཚན་ཆ་ཚང་བྱས་ནས་དེ་ནས་ཚན་པ་བཞི་གི་ཐོག་ནས་བཤད་གཏོང་རྒྱུ་ཟིག་ན་གང་སོ་ཡོད་གི་ཟེར་ན། འཚོལ་ཞིབ་ཀྱི་ཁྱད་ཆོས། ཡིག་གཞི་འཆར་ཚུལ་གྱི་ཁྱད་ཆོས། དཔེ་རྟགས་དང་ཟིན་ཐོ་གི་ཁྱད་ཆོས། དེ་ནས་ངའི་དཔེ་མཛོད་ཟེར་ན་འདྲ་རང་གི་དཔེ་མཛོད་ཟེར་རྒྱུ་གི་ཁྱད་ཆོས་དེ་ཚོ་རྣམ་པ་བཞི་གི་ཐོག་ན་ཡོད་གི། ད་འཚོལ་ཞིབ་དེ་ཆི་ཡོད་གི་ཟེར་ན། ད་འཚོལ་ཞིབ་དེ་ཧ་ཅང་གི་ད་འདི་འདྲའི་འཚོལ་ཞིབ་གི་མཉེན་ཆས་ད་ཧ་ཅང་ད་སྔ་བོད་ད་བྱུང་མ་མྱོང་བ་རེད། སྤྱིར་བཏང་འདི་འདྲའི་མཉེན་ཆས་ཟིག་ད་ད་སྔ་བོད་ད་མ་བྱུང་ཟེར་ན་ཕལ་ཆེར་ཆོག་ཆོག་རེད། སྤྱིར་བཏང་མང་པོ་ལས་མཁན་ཡོད་ནི་ར། འདི་འདྲ་བཟོ་མཁན་གི་སྐྱེས་ཆེན་དམ་པ་མང་པོ་ཡོད་རེད་ད། ད་འདི་འདྲའི་གཞི་རྒྱ་ཆེ་བ། འདི་འདྲའི་གོ་རིམ་ཡོད་པ། དེ་ནས་འདི་འདྲའི་ཧ་ཅང་གི་བྱ་བ་ཆི་ཟེར་དགོས་ནི་རེད། ཚགས་དམ་པོ་ཅན་འདི་འདྲ་ལས་མཁན་དེ་ཧ་ཅང་དཀོན་མོ་རེད་བསམ་གི་ཡོད། ད་དེ་འདྲ་རེད། ད་སྤྱིར་བཏང་བརྗོད་ཀྱིས་མི་ལང་བ་རེད། ཁྱད་ཆོས་དེ་ཐོག་དངོས་གནས་དྲང་གནས་རེད། ད་དེ་དག་གི་རི་མོ་གི་རེད། དེ་ནས་རི་མོ་བྲིས་ན་དཔེར་ན་ལོ་མ་གཅིག་བྲིས་ན་ལོ་མའི་ཐོག་གི་དངོས་གནས་དྲང་གི་རི་མོ་གཅིག་འགྱོ་ཚུལ་དེ་གཅིག་རྐྱང་བ་གི་རིན་ཐང་དེ་དངོས་གནས་དྲང་གནས་བཤད་མི་ཤེས་པ་དེ་འདྲ་རེད། ད་སོ་སོས་གཟིགས་དང་ད་ནི་ད་ཧ་གོ་འོང་ནི་རེད། དེ་འདིའི་འོག་ད་ན་དྲ་ཚིགས་དེ་ཚོ་ངོ་སྤྲོད་བྱེད་རྒྱུ་དེ། ད་དྲ་ཚིགས་དེ་ཚོ་ཚང་མ་དེ་རྒྱལ་དབང་ཀརྨ་པ་ཁོང་ཚང་གི་དེ་ནས་གཙོ་སྒྲུབ་བྱས་ནས་དྲ་ཚིགས་ཏག་ཏག་རེད། དྲ་ཚིགས་བཞི་ལྟ་བུ་ངོ་སྤྲོད་བྱས་ཡོད། དེ་ཚོ་ཆ་ཚང་བོ་དེ་གཅིག་ཏུ་ར་དངོས་གནས་དྲང་གནས་ད་བརྗོད་ཀྱིས་མི་ལང་བ་རེད། སྤྱིར་བཏང་ད་འདི་མོ་བཤད་གཏོང་དུས་དེ་ཅིག་ཆི་ཟེར་དགོས་ནི་རེད། འཐེན་འཁྱེར་འདྲ་འདྲ་ཟིག་གི་སྐད་ཆ་རེད་བསམ་མི་བསམ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས་པ། འཐེན་འཁྱེར་གི་སྐད་ཆ་བཤད་བསམ་གི་མེད་ན་ཡང་ཉན་པ་པོ་དེ་འདྲ་བསམ་འོང་བ་ན། ད་ཚང་མ་བོ་དེ་ནས་ཉན་པ་པོ་ལ་རག་ལས་འགྲོ་བ། དངོས་གནས་དྲང་གནས་གོ་རྒྱུ་མེད་པ་འདྲ་བོ་ཆགས་འགྱོ་གི། དེའི་དབང་གིས། ད་དེ་འདྲ་རེད། ད་འཚོལ་ཞིབ་ཀྱི་ཁྱད་ཆོས་ཡོད་གི། འཚོལ་ཞིབ་ཆི་མོ་ཡོད་གི། ཨ་ཏར་ཤ་འདིའི་ཚིག་ཡོངས་རྫོགས་དང་མཚན་བྱང་དཀར་ཆག་གི་སྐོར་གྲུབ་འབྲས་རྣམས་གཙང་བཟོ་ཐུབ་པ་བཅས་འཚོལ་ཞིབ་མྱུར་དུ་མཛད་ཐུབ་པའི་མཐུན་རྐྱེན་དང་ལྡན་ཡོད། ཀློག་པ་པོ་མ་དཔེ་དང་བཅས་པ་མཚན་བྱང་བམ་པོ་དཀར་ཆག་བཅས་ཀྱི་གོ་རིམ་ལྟར་གཟིགས་ཐུབ། ད་དེ་ཧ་ལས་པའི་ཁྱད་ཆོས་ཆེན་པོ་ཡིན་ནི་རེད། དཔེར་ན། དེ་ནས་དམ་ཆོས་པད་དཀར། ད་ཆི་ཟེར་རྒྱུ་རེད་ཟེར་ཏེ། དཔེར་ན་ལུང་ཕྲན་ཚེགས་ལྟ་བུ་ཟིག་ག་ལྟ་དགོས་ན། ད་སྡེ་ཚན་སྡེ་ཚན་བྱས་ནས་དེ་ནས་ཚང་མ་དེ་ཕྱོགས་ཡོངས་ཀྱི་དེ་ནས་ངོ་སྤྲོད་ཚུ་སྔོན་ནས་དེ་ནས་བྱས་བཞག་ཡོད་ནི་རེད། ད་དེ་ཧ་ཅང་གི་ཁྱད་ཆོས་ཆེན་པོ་ཅན་རེད། ད་དེ་ཚོ་ཧ་ཅང་གི་ཁྱད་ཆོས་ཡོད་རེད། དེ་རེད། ད་དང་པོ་འཚོལ་ཞིབ་བྱས། དེ་ནས་གཉིས་པ་ཡིག་གཞི་འཆར་ཚུལ་བྱས། ད་ཡིག་གཞི་ཟེར་རྒྱུ་འདི་གཙོ་བོ་文本ཟེར་གོ་རེད། རྒྱ་སྐད་གི་ང་ཚོའི་དེང་རབས་བོད་སྐད་ཚིག་མཛོད་ནང་ན་མིང་མཛོད་ནང་ན་ཡང་ཐད་ཀ་ཡིག་གཞི་ཅན་པོ་ཟིག་བསྒྱུར་ཡོད་ནི་རེད། ད་ལྟ་རང་བཞིན་རེད་ཨ། ཡིག་གཞི་དེ་འཆར་ཚུལ་ཟེར། ད་ཡིག་གཞི་འཆར་ཚུལ་ཟེར་རྒྱུ་དེ་ཡིག་གཞི་གི་དེའི་ནང་ན་ད་ཡི་གེ་གི་གོང་འོག་དེ་དག་ཐམས་ཅད་པོ་དེ་ནས་ཆི་ཟེར་དགོས་ནི་རེད། དོ་སྙོམས་མི་སྙོམས་སྐོར། དེ་ནས་ད་ཡིག་གཟུགས་ཀྱི་ཆེ་ཆུང་གི་སྐོར། དེ་ནས་ད་ཁ་དོག་གི་སྐོར། དེ་ནས་ད་རྒྱབ་ཕྱོགས་ཀྱི་དེ་ནས་ཚོན་མདོག་གི་སྐོར། ད་དེ་ཚོ་མང་པོ་མང་པོ་བཟོ་ནི་རེད། ད་དེ་ཚོ་ལ་ཡིག་གཞི་འཆར་ཚུལ་ཟེར་དགོས་རེད། ཀློག་པའི་སྐབས་བཀོད་པའི་གཤམ་དངོས་སུ་ཟེར། ད་གཤམ་ཟེར་རྒྱུ་རེད། བྱ་ཚིག་ར་ཁོ་རང་གོ་རིམ་སྒྲིག་པའི་དོན་ར། གཤམ་དངོས་སུ་ཤར་བའི་ཡི་གེ་ཆེ་ཆུང་དང་བར་སྟོང་ཆེ་ཆུང་། བར་སྟོང་ཆེ་ཆུང་སོགས་ཀྱི་སྒྲིག་འཛུགས་བྱེད་ལ་གཟིགས་ཏེ་གནང་ཐུབ། ད་དེ་རེད། དེ་ནས་ད་གསུམ་པ་དེ་དཔེ་རྟགས་ཟིན་ཐོ་རེད། ད་ཚང་མ་དེ་དཔེ་རྟགས་བཀོད། ད་དཔེ་རྟགས་བརྒྱབ། དེ་ནས་ཟིན་ཐོ་བཀོད། དེ་གི་ཡང་བཟོ་བཅོས་དང་ད་དེ་ཆ་ཚང་མ་ཐུབ་འདུག་གོ་ནི་རེད། ད་དེ་ཁྱད་ཆོས་ནི་དཔེ་རྟགས་དང་ཟིན་ཐོ་གི་ཁྱད་ཆོས་ཟེར། ད་རང་གི་དཔེ་མཛོད་ཟེར། རང་གི་དཔེ་མཛོད་ཟེར་རྒྱུ་དེ་ཧ་ཅང་གི་ཁྱད་ཆོས་ནི་རེད། དཔེར་ན་ད་འདི་ལ་མཉེན་ཆས་ཁོ་རང་གི་ནང་ན་ངའི་དཔེ་མཛོད་ཟེར་བརྒྱབ་རོགས་ནི་རེད། སྤྱིར་བཏང་དཔེ་སྣོད་ཟེར་རྒྱུ་ཟིག་བརྒྱབ་རོགས་ག། ཚན་པ་བཞི་གི་ཐོག་ནས་བཤད་དོ་ནི་རོ། དཔེར་ན་སྒྲིག་འགོད་ཟེར་རྒྱུ་ད་ལྟ་དེ་མི་འདྲ་འདྲ་ཟིག་གི། དཔེར་ན་དཔེ་སྣོད་ཟེར་རྒྱུ་དེ་ཆ་ཚིག་གི་ཐོག་ནས་ཚན་པ་བཞི་གི་ཐོག་ན། མཉེན་ཆས་ཁོ་རང་ཚན་པ་བཞི་གི་ཐོག་ནས་གྲུབ་བོ་འདྲ་དེ་འདྲ་ཟིག་འགོ་འདྲ། དེའི་ཚན་པ་བཞི་བོའི་ནང་གི་དཔེར་ན་གཉིས་པ་ལྟ་བུ་དཔེ་སྣོད་ཀྱི་དེའི་ནང་ན་རང་གི་དཔེ་མཛོད་ཟེར་ན་འདྲ། གང་ལྟར་ངའི་དཔེ་མཛོད་ཟེར་རྒྱུ་ཟིག་ཁོང་གིས་བསྣན་ཡོད། དེའི་ནང་ན་ཆི་དོ་ནི་རེད། ཁྱོད་ད་སྔོན་དུ་ནི་ཆི་ཟེར་དགོས་ནི་རེད། དྲ་མེད་ས་གི་ལྟ་ཐུབ་རྒྱུ་གི་ཡི་གེ་དེ་དག་ཐམས་ཅད་ཚང་མ་ཕབ་ལེན་བྱེད་ཐུབ་ནི་རེད། དེའི་ཐོག་ན་ཕབ་ལེན་བྱེད་ཐུབ་ནི་རེད། དེ་ནས་ཁྱོད་ད་སྔོན་དུ་ནི་ཕབ་ལེན་བྱས་ཟིན་པ་དེ་དག་ཐམས་ཅད་པོའི་ནང་གི་ཡང་བཟོ་ལྟ་ཡང་ཁྱེད་ཀྱིས་ཡང་ཅིག་བཙལ་དགོས་ན་ཡང་ཐད་ཀ་འཚོལ་ཞིབ་ཅན་པོ་དེ་བུད་ནི་རེད། ད་དེ་དག་ཐམས་ཅད་པོ་ཧ་ལས་པའི་ཁྱད་ཆོས་དང་ལྡན་པ་རེད། ད་དེ་ཁྱད་ཆོས་ཆེ། ད་འདི་ནས་དྲ་ཚིགས་ཁ་ཤས་ངོ་སྤྲོད་བྱེད་རྒྱུ་དེ་རེད། དྲ་ཚིགས་དེ་ནི་ཐོག་དང་པོ་དམ་ཆོས་བང་མཛོད་དེ་དྲ་ཚིགས་དེ་ངོ་སྤྲོད་བྱེད་རྒྱུ་དེ་ཡིན། དེ་ནས་ཕྱིར་ན་འདི་ངས་འདི་ནས་བརྙན་བཞག་བཞག་ཡོད། འདི་ནས་སྐད་ཆ་མང་པོ་ཟིག་བཤད། དྲ་ཚིགས་དེ་ངོ་སྤྲོད་དགོས་ན་ཧ་ཅང་གི་དཀའ་ངལ་ཡོད་ནི་རེད། ང་ཚོའི་མིག་གིས་མཐོང་རྒྱུ་ཏག་ཏག་དེ་ནས་བཤད་དགོས་ན་ཐད་ཀ་ཐད་ཀ་གོ་བ་དེ་ཐད་ཀ་ཐད་ཀ་གོ་དོན་འཕྲོད་རྒྱུ་དེ་ཧ་ཅང་དཀའ་མོ་ཡིན་ནི་རེད། དེ་དབང་གིས་ད་ཐད་ཀ་འདི་ན་ངས་གཟུགས་ལམ་བྱས་ནས་དེ་ནས་བཞག་བཞག་གོ། དེ་ནས་ཐད་ཀ་བལྟས་ན་ཡག་རྒྱུ་རེད། དེ་སྤྱིར་བཏང་གི་དེ་ནས་གཟུགས་ལམ་ཐོག་ནས་བལྟས་ནས་ད་དེ་ནས་དེ་ཚོ་སྣ་གོ་ནས་ཧ་ཅང་གི་དེ་ནས་སི་ར་དྲན་རྒྱུ་དྲན་མཚམས་འཇོག་པ། དེ་ནས་ཆི་ཟེར་ནི་རེད། མགྱོགས་པོ་དེ་ནས་ད་ཐད་ཀ་བལྟས་ན་ཐད་ཀ་ཐད་ཀ་གོ་བ་ལེན་ཐུབ་པ། དེ་དག་གི་ཁྱད་ཆོས་མང་པོ་བཟོ་ནི་རེད། ད་ལྟ་ཚན་རིག་པ་ལ་སོགས་པས་འགྲེལ་བཤད་མང་པོ་རྒྱབ་དགོས་རེད། བརྒྱ་ཆ་80་ཐམ་པ་དེ་མིག་གི་བལྟས་ནས་དེ་ཧ་ཅང་གི་གལ་ཆེན་ཡིན་ནི་རེད། ད་ལྟ་བཤད་དགོས་ནི་རེད། ད་དེ་ང་ཚོའི་ཉམས་མྱོང་གི་ཐོག་ནས་ཡང་གྲུབ་རྒྱུ་དེ་རེད། ད་ང་ཚོས་འདི་ནས་གཅིག་ལྟ་རྒྱུ་ཡིན། དེ་ནས་འདིའི་འོག་ཏུ་དམ་ཆོས་བང་མཛོད་དྲ་ཚིགས་ཟེར་ཡོད་ག། དེའི་འོག་ཏུ་ན་ད་ལྟའི་སྦྲེལ་ཐག་འདྲ་བོ་ཅིག་ཡོད་རྒྱུ་དེ་དམ་ཆོས་བང་མཛོད་ལྟ་ས་དེ་རེད། དེ་ནས་རྣམ་པ་ཚང་མས་གཅིག་གཟིགས་རོགས་གནང་ཟེར། འོ་ད་རེད། དེ་ནས་ད་དམ་ཆོས་བང་མཛོད་དེ་ངོ་སྤྲོད་བྱས་ཚར་བ་ར། དྲ་ཚིགས་དང་པོ་ཅན་པོ་དེ་བྱས། དེ་ནས་གཉིས་པ་རེད། གཉིས་པ་ལྟ་བུ་ཟེར་ན་དམ་ཆོས་འཕྲུལ་དེབ་དྲ་ཚིགས་ངོ་སྤྲོད་དེ་རེད། ད་འདིའི་ནང་ན་དཔེ་ཆ་ཧ་ཅང་མང་པོ་ཡོད་ར། ཚང་མ་དེ་གཟིགས་རྒྱུ་དེ་གལ་ཆེན་པོ་རེད། འདི་ནས་དེ་ནས་སྐད་ཡིག་མི་འདྲ་བ་20་ཐམ་པ་གི་ཐོག་ན་འདྲ་མི་འདྲའི་དཔེ་ཆ་མང་པོ་ཞིག་བསྣན་ཡོད་ནི་རེད་ཡ། ད་སྤྱིར་བཏང་ཁོང་རེད། ཀརྨ་པ་ཁོང་གི་དེ་ནས་ཆོས་ཁྲིད་དེ་ཚོ་གསུང་བའི་གནས་སྐབས་དེ་ན་ཡང་ཁོང་གི་སྐད་རིགས་མང་པོ་མང་པོ་ཟིག་ལ་བསྒྱུར་བཤད་འདུག་གི་ཡོད་ཀ། ཁོང་རིགས་ཀྱི་བོད་སྐད་ཐོག་ནས་བཤད། གཞན་པ་དེ་ཚོ་མང་པོ་མང་པོ་ཟིག་མ་མཐའ་ཚད་ལོངས་ན་སྒྲ་14་དེ་ནས་སྐད་ཡིག་14་དེ་མོ་ཟིག་ཐོག་ན་ཁྲིད་འདུག་གོ། འདྲ་དེ་འདྲ་རྒྱུན་པར་དྲ། ད་དེ་ཚོ་ཧ་ཅང་གི་དངོས་གནས་དྲང་གནས་ད་ཧ་ལས་དགོས་ཡ་དེ་འདྲ་ཟིག་རེད། ད་འདི་ནས་དམ་ཆོས་ངོ་སྤྲོད། དམ་ཆོས་འཕྲུལ་དེབ་དེ་ངོ་སྤྲོད་བྱེད་རྒྱུ་དེ། དེ་ནས་གཟིགས་ལམ་འདི་བརྒྱུད་དེ་ང་ཚོས་དམ་ཆོས་འཕྲུལ་དེབ་དྲ་ལྗོངས་སུ་གཟིགས་ཟེར། ད་དམ་ཆོས་འཕྲུལ་དེབ་ཀྱི་དྲ་ཚིགས་ཡང་གོང་དང་ནང་བཞིན་རེད། བཟང་པོའི་སྒོ་ནས་ཨ་ནི་པའི་མཚན་དོན་མཉམ་དུ་གསུང་རོགས་གནང་ཞུ་ཡ་ཡིན། ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་བལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ། རིགས་ཀྱི་བུ། རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་བྱ་བ་དེ་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། དེ་འདྲ་རེད། ད་འདི་ནས་ཡང་དམ་ཆོས་འཕྲུལ་དེབ་དེ་དེ་ནས་ཡང་ངོ་སྤྲོད་ཚར་བ་བྱས། ད་འདི་ལྟ་བུ་ཟེར་ན་ནོར་བུ་ཀེ་ཏ་ཁ་ཟེར་གྱི་དེ་རེད། ད་འདི་ནས་ཡང་དྲ་ཚིགས་ཧ་ཅང་ཡག་པོ་རེད། འདི་ཚང་མ་དེ་ལྟ་ཐུབ་རྒྱུ་གི་རེ་བ་བཞག་གི་ཡོད། འདི་ནས་དྲ་ཚིགས་དེ་ཚོ་འོག་ཏུ་ན་བཞག་བཞག་ཡོད་བ། ད་རེད། ད་ནི་ད་ཡང་འདི་ངོ་སྤྲོད་བྱས་ཚར་བ་ཅིག་རེད་ཨམ། ད་བཞི་བ་དེ། འོ་རྣམ་པ་ཚང་མ་ད་འདི་ནི་ངས་ད་ལྟ་བར་ཅིག་གི་ཀློག་རྩིས་ཚར་སོང་། ད་ནི་འདི་ནི་མཚམས་བཞག་གོ། ད་དགོངས་དག་ཞུ། ད་ནི་ད་སམ་བྷོ་ཊ་ཚིག་མཛོད་དེ་ངོ་སྤྲོད་བྱེད་གོ་ནི་སྐབས་དེ་རེད། ད་སམ་བྷོ་ཊ་ཚིག་མཛོད་འདི་རྒྱལ་དབང་ཀརྨ་པ་ཆེན་པོ་ཁོང་གིས་དེ་ནི་གཙོ་སྒྲུབ་བྱས་དེ་ནི་མཛད་ནི་དེ་འདྲ་ཟིག་རེད། ད་འདིའི་ནང་ན་ཧ་ཅང་གི་ཚིག་མཛོད་མང་བོ་མང་བོ་ཟིག་འདུས་ཡོད་ནི་འདྲ་དེ་འདྲ་ཟིག་རེད། ད་ཁ་པར་ལག་འཕྲིན་ཁ་པར་དེ་ཚོའི་ནང་ན་ཕབ་ལེན་བྱས་ན་ཅུང་ཟད་སྟབས་བདེ་ཡོད་ས་རེད་བསམ་གྱི་འདྲ་དེ་འདྲ་རེད། ད་འདི་ནི་དྲ་ཚིགས་བརྒྱུད་དེ་རྣམ་པ་ཚོ་ལ་དེ་ནི་ངོ་སྤྲོད་བྱ་རྒྱུ་ཅན་པོ་དེ་ཡིན། སྔོན་ནང་བཞིན་བྲིས། དེ་ནི་འདིའི་འོག་ཏུ་ན་སམ་བྷོ་ཊ་ཚིག་མཛོད་བཤེར་འཚོལ་དྲ་ཚིགས་དེ་བཞག་ཡོད་པ་དེ་རྣམ་པ་ཚང་མས་གཟིགས་རོགས་ཞུ། དེ་ཚོ་རེད། དེ་ནས་ད། ད་དེ་ནས་སམ་བྷོ་ཊ་ཚིག་མཛོད་བཤེར་འཚོལ་དེ་ངོ་སྤྲོད་བྱས་ཟིན་པ་ཞིག་ད་ནི། ད་གཉིས་པ་བེད་སྤྱོད་བྱེད་སྟངས་གི་དེ་ནས་སྐབས་ན་ཐོན་ཡོང་འདྲ་དེ་འདྲ་རེད། ད་གཉིས་པ་བེད་སྤྱོད་བྱེད་སྟངས་དེ་ཡིན་ན། ད་མདུན་ངོས་གསལ་བཤད་ཟེར་གྱི། དེ་ནས་དཔེ་སྣོད་ཟེར་གྱི། འཚོལ་ཞིབ་ཟེར་གྱི། དེ་ནས་སྙོམས་སྒྲིག་ཟེར་གྱི། དེ་ནས་ཕབ་ལེན་བྱེད་སྟངས་ཀྱི་ཚན་པ་རྣམ་པ་ལྔ་གི་སྒོ་ནས་བྱ་ཡོང་འདྲ་དེ་འདྲ་རེད། ད་རྟགས་དང་པོ་དེ་ནས་མདུན་ངོས་གསལ་བཤད་དེ་ཡིན་ན་ད། ཐད་ཀར་མཉེན་ཆས་ཁུར་གི་ངོ་གི་དེ་ནས་མདུན་ངོས་དེ་ཚོ་རེད། དཔེ་སྣོད་འདྲ་འདྲ་ཟེར་ན་ད་དེ་ཚོ་རིམ་བཞིན་དེ་ནས་ངས་དེ་ནས་ཐོག་དང་པོ། ང་ཚོ་འཕྲུལ་ལེབ་ཀྱི་ཐོག་ནས་བཤད། ད་འཕྲུལ་ལེབ་ཀྱི་ཐོག་ནས་བཤད་ཡོང་ན་ཁ་པར་དེ་ཚོ་ད་ཕལ་ཆེར་གོ་རིམ་གཅིག་པ་འདྲ་བོ་རེད། རྣམ་པ་ཚང་མས་དེ་ནས་ད་ཅུང་ཟད་ཅུང་ཟད་མ་གཏོགས་པ་འདྲ་གོ་མི་རེད། ད་ནི་གཉིས་པ་འདྲ་ཟེར་ན་ཀུ་ཤུ་གི་རྩིས་འཕྲུལ་ཐོག་ནས་ཆི་མོ་འགྲོ་རྒྱུ་ན། ད་རྩིས་འཕྲུལ་ཐོག་ནས་ཡང་གཅིག་པ་གཅིག་རྐྱང་རེད། ཀུ་ཤུ་རྩིས་འཕྲུལ་རྫུས་མ་བསྒྱུར་མ་སྤྱིར་བཏང་གི་རྩིས་འཕྲུལ་ཐོག་ནས་འགྲོ་སྟངས་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་ད་དེ་གཉིས་པོ་བྱས་ནས་དེ་ནས་རྣམ་པ་ཚང་མ་ལ་དེ་ནས་མཇུག་སྒྲིལ་རྒྱུ་འདྲ་བོ་དེ་འདྲ་ཡིན། རྣམ་པ་ཚང་མས་དེ་ནས་འདི་ལ་དེ་ནས་གསན་གཟིགས་གནང་མཁན་ཚང་མ་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་ནས་འདི་ནས་ནོར་བ་འཁྲུལ་བ་དེ་དག་ཐམས་ཅད་པོ་དེ་ནས་ང་རང་ལ་དེ་ནས་སྒེར་ལམ་ནས་བྱ་རྒྱུ་དང་། དེ་ནས་ད་སེམས་གཏིང་ནས་རྣམ་པ་ཚོ་ལ་དགོངས་དག་ཞུ་རྒྱུ་དེ་ཡིན། དེ་ནས་ད་བེད་སྤྱོད་བྱེད་སྟངས་ངོས་ལ་ང་ཚོ་ཞུ་རྒྱུ་དེ་ཅན་པོ་ཡིན། བཀྲ་ཤིས་བདེ་ལེགས། ད་ཐོག་དང་པོ་ང་ཚོས་ཨ་ཕོ་གི་ཐོག་ནས་བལྟས་ན་བསམ་གི་ཡོད། ད་ཐོག་དང་པོ་ཨ་ཕོ་གི་ཐོག་ནས་བལྟས་ཡོང་དུས་དེ་ཇི་ལྟར་རེད་ཟེར་དུས་དེ་ང་ཅག་གིས། འདི་ནས་ཨ་ཕོ་ནང་གི་ཡང་བརྙན་བཟོ་བླངས་ན་དགའ་གི་རེད་གོ་ཟེར། དེ་ནས་ད་ཐོག་དང་པོ་འདི་འདྲ་འཆར་ངོ་ཤར་ཡོང་བ་ན། དེ་ནས་ད་ང་ཚོའི་ཀརྨ་པའི་མཉེན་ཆས་དེ་ཅན་པོ་དེ་ཚང་མས་ཤེས་ཡ། ད་དེ་ནས་འདི་ཅན་པོ་དེ་རེད། འདི་རེད། ད་འདི་ནས་ད་ཅི། ད་འདི་ན་ང་ཚོས་དེ་ནས་བཤད་འདུག་གི་དེ་ཚོ་འདི་ན་ཡོད་ར། མདུན་ཤོག་རེད། དཔེ་སྣོད་རེད། འཚོལ་ཞིབ་རེད། སྒྲིག་བཀོད་རེད་ཨ། དེ་ནས་གཉིས་པ་དང་པོ་མདུན་ངོས་གསལ་བཤད་ཡོད་ཀ། ད་མདུན་ངོས་གསལ་བཤད་གཉིས་འདྲ་འདྲ་ཟིག་སྡེ་ཚན་བྱས་ནས་བཤད་ཡོད་གི། ད་མདུན་ངོས་དེ་ནས་མདུན་ཤོག་དེ་ན་ཤོག་ད་མདུན་ངོས་ཐོག་དང་པོ་དེ་འདི་ཚོ་མདུན་ངོས་རེད། ད་འདི་ཚོ་ཉིན་རེ་བཞིན་དུ་འདི་ལ་བལྟས་དུས་དེ་ཉིན་རེ་བཞིན་དུ་ཀློག་ན་ཟེར། ད་དེ་འདྲ་ཟིག་དྲ་ཚིགས་ཐོག་ན་བཀོད་ཡོད་གི་དེ་རེད། ད་འདི་མདུན་ངོས་དང་པོ་ཞིག་རེད་ཨ། འདི་མདུན་ངོས་དང་པོ་ཞིག་ད་གཉིས་པ་མདུན་ངོས་ཟིག་ཡོད་རེད། དེ་གང་རེད་ཟེར་ན། དེ་ནས་ད་འདི་ན་བཤེར་འཚོལ་ཡོད་ཀ་དེ་རེད། ད་འདིའི་ནང་དུ་དཔེར་ན་བཙལ་རྒྱུ་དེ། ད་དར་སྔོན་འདི་ནས་ཕབ་བཞག་གོ་ནི་དེ་ཚོ་དེ་བཙལ་ཐུབ་གོ་ནི་རེད། ད་དེའི་ནང་ན་དཔེར་ན་ལྟ་རྒྱུ་ཅན་པོ་དེ་རེད། དེ་བཙལ་སྟངས་ཅན་པོ་དེ་རེད། དེ་ནས་ད་གཉིས་པ་ང་ཅག་གི་དཔེ་སྣོད་ནང་ང་ཐོན་ནོ་ཀ། ད་དཔེ་སྣོད་དེ་ལ་དེ་ནས་ངས་ཕྱོགས་བསྒྲིགས་ཟེར་གྱི། ཕབ་ལེན་བྱས་པའི་ཉར་ཚགས་ཟེར་གྱི། མཆན་རྒྱག་སྟངས་ཟེར་གྱི། ད་དེ་ཚོ་ཡོད་གི། ད་འདིའི་དཔེ་སྣོད་དེའི་ནང་ན་ཁ་ཤས། ད་འདིའི་དཔེ་སྣོད་དེ་ན་ཚང་མ་ལ་སྟོང་བ་ཡིན་ནི་དེ་ཚོ་སྟོང་བ་ཡིན་མཁན་ཡང་ཡོད་སྲིད་གི་རེད། དེ་ཡིན་ན་འདི་ནས་འཚོལ་ཞིབ་ཟེར་ས་དེའི་ནང་ནས་ཕབ་ལེན་མ་བྱས་པའི་རྟགས་རེད། དཔེར་ན་ང་ཚོས་ཆི་མོ་ཟིག་དགོས་གི་ཟེར། ཕབ་ལེན་བྱེད་སྟངས་དེ་ཐོག་དང་པོ་ཟིག་ང་ཚོས་བཤད་ན། ད་འདི་ནས་བཀའ་འགྱུར་བསྟན་འགྱུར་གསུང་འབུམ་གཡུང་དྲུང་བོན་དང་བཅས་པ་ཡོད་ཀ། ད་འདིའི་ནང་ནས་བཀའ་འགྱུར་དེ་ལ་ཡང་འཇང་བཀའ་འགྱུར། སྡེ་དགེ་བཀའ་འགྱུར། ལྷ་ས་བཀའ་འགྱུར། ཆན་ལུང་བཀའ་འགྱུར་འོ་ནི་ནང་གི་ད་ང་ཚོས་གང་ཅན་པོ་ལྟ་ཟེར་ནས་སྡེ་དགེ་བཀའ་འགྱུར་ཁ་ཤས་ཤོག་ཨ། དེའི་ནང་ནས་དེ་ནས་ད་དཔེར་ན་ཚིག་ཟིག་ག་ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་ཁ་འབྱེད་ཟེར་རྒྱུ་འདྲ་འདྲ་ཟིག་བྲིས་ན། ཆོས་རབ་ཏུ་རྣམ་ད་ཕལ་ཆེ་བ་གཏོང་རྒྱུ་རོ། ད་འདི་མོ་ཟིག་རྒྱབ་བཞག་ཨོ། ཨོ་ང་རང་གི་ལ་དོན་གི་འགྲིག་གི་མེད་ཀ། འདི་ཆོས་ཆོས་རབ་ཏུ་རྣམ་པར་འབྱེད་པ་ཡང་དག་པའི་བྱང་ཆུབ་ཀྱི་ཡན་ལག་རྣམ་པ་ཟེར་རྒྱུ་ད་དེ་མོ་ཟིག་ཐོན་བཞག་ཐལ། ད་དེ་མོ་ཟིག་ཁྱོབ་ཐལ། ད་འདི་ན། འདི་ནས་དཔེ་ཆ་ཡོད་ཚད་ཀྱི་ནང་དུ་བཙལ་བའི་གྲུབ་འབྲས་ཟེར། ད་སྡེ་དགེ་བཀའ་འགྱུར་ནང་ན་བཙལ་ནི་དེ་རེད་བོ་རྐྱང་བ། ད་དེའི་ནང་ན་དཔེར་ན་41་རྙེད་དོ་ཀ། ད་འདིའི་ནང་ན་དཔེར་ན་འཕགས་པ་དགེ་བའི་རྩ་བ་ཡོངས་སུ་འཛིན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་དེའི་ཁ་ཤས་ཤོག་ད་འདི་ནས་ཕབ་ལེན་བྱེད་སྟངས་རོ་ཀ་དེ་གཅིག་གི་ནོན་ཆོག་ད་ཕབ་ལེན་བྱས་ཟིན་དཔེ་སྣོད་ཡོད་སར་ཕེབས་ཟེར། དཔེ་སྣོད་གང་ཟེར་དགོས་ནི་རེད། འདི་ན་དཔེ་སྣོད་ཡོད་ཀ་དེ་ཟེར་དགོས་ནི་ར། ད་འདི་ཚོ་དངོས་ནས་འདི་ལྟར་དགོས་ན་འདི་ན་སྦྲེལ་ཐག་ཟིག་དོ་དོ་ཀ། ད་རྒྱ་སྐད་ཀྱི་ལེན་ཅེ་ཅན་པོ་ཟེར། ད་ཅན་པོ་དེ་ནར་སོང་དུས་ང་ཚོས་ད་འདི་ཆི་ད་རེད། ང་ཅག་གིས་འདི་ཅན་པོའི་ཐོག་ན་བུད་འགྲོ་རེད། ད་དེ་ནང་ནས་ཡང་ལྟ་དགོས་ནི་རེད། ད་དེ་དྲ་ཡོད་དགོས་ནི་རེད། དེ་ར་ད་དཔེ་སྣོད་ཡོད་སར་ཕེབས་ཟེར། དེ་ཆི་དང་ད་དཔེ་སྣོད་ཡོད་ས་འདི་ར། ད་ང་ཅག་ད་ཕབ་ཚར་ཐལ། ད་ངས་འདི་ནས་ཁ་ཤས་ཕབ་བཞག་ཡོད་གི་རེད་ཨ། ད་འདི་བཀའ་འགྱུར་ནང་ན་སོང་། བཀའ་འགྱུར་གི་སྡེ་དགེ་བཀའ་འགྱུར་ནང་ན་སོང་། ད་དེ་ནང་ནས་ཆ་ཟིག་ཕབ་ཡོད་ཀ། ད་ང་ཅག་ད་དགེ་བའི་རྩ་བ་ཡོངས་སུ་འཛིན་པ་ཞེས་བྱ་བ་ཟེར་གྱི་བཟོ་ཐལ། ད་ལྟ་མི་གཅིག་གི་ད་གང་ཅན་པོ་ཡིན་ན་ད་འདི་ནང་ན་ཐོན་ནོ། དཔེར་ན་སྙིང་རྗེ་མཆོག་ཅེས་བྱ་བའི་གཟུངས་ཟེར་གྱི། དཔེར་ན་འདི་དཔེ་ཆ་ཀློག་འགོ་ཚུགས་ཟེར། ད་འདི་ནང་ན་ཐོན་བཞག་ནི་ར། ད་འདི་ནང་ན་དེ་ནས་ཕབ་ལེན་བྱས་པའི་ཉར་ཚགས་རྣམས་སྟོན་ཟེར། ད་ཉར་ཚགས་ད་ང་ཅག་གི་དེ་ཉར་ཚགས་རྣམས་སྟོན་ཟེར་གྱི་དེ་ད་གི་དེ་རེད་ཨ། དེ་ནས་ད་མཆན་རྒྱབ་སྟངས་ཟེར། ད་ང་ཚོས་མཆན་རྒྱབ་སྟངས་ཟེར་བྱ་གྱི་ན། ད་ཐོག་དང་པོ་དེ་དཔེར་ན་ཅུང་ཟད་ནར་ནི་རེད་ཨ། དཔེར་ན་དེ་བཞིན་གཤེགས་པའི་གསང་སྔགས་ཀྱི་ཟེར་ས་ག་འཛིན་མཆན་རྒྱབ་རྒྱུ་ཟེར་ན། དཔེར་ན་འདི་མི་ཅིག་ཅུང་ཟད་ནར་ནི་དེ་ནས་གསང་སྔགས་ཀྱི་ཟེར་ས་ཁང་ནར། དེ་རྗེས་ལ་གོང་ཟེར་རྒྱུ། ད་འདི་ནས་མཆན་ཟེར་རྒྱུ་ཟེར་དོ་དོ་ཀ་འདི་ན། ད་དེའི་ཐོག་ན་ནོན། དེའི་ཐོག་ལ་མནན་ཟིན་པའི་རྗེས་དེ་ལ་ཐད་ཀ་འདི་ཁོ་རང་དེ་ནས་དམར་བོ་སེར་བོ་ལྗང་ཁུ་དེ་ནས་སྔོན་པོ་ལ་སོགས་པ་བྱེད་དགོས་ན་ད་ད་ཀ་དཔེར་ན་སེར་བོ་འདྲ་བོ་ཅིག་བྱས། ད་འདིའི་འོག་ཏུ་ད་དོན་མི་གོ་ཟེར་རྒྱུ་ན་འདྲ། དཔེར་ན་ད་འདི་ནང་ན་དོན་བྲིས་བཞག་ན་ཆོག་ནི་རོ། ད་དོན་མི་གོ་ཟེར་རྒྱུ་ཟེར་རྒྱབ། ད་འདེམས་ཚར་དུས་ད་དེ་ཅི་ཆོག་དེ་ར། ད་མཆན་རྒྱབ་སྟངས་དེ་རེད། ད་རྗེས་མ་ཡར་ཡོང་ལྟ་དགོས་དེ། དཔེར་ན་འདིའི་ཐོག་གཅིག་འདི་སེར་བོ་ཅན་པོ་དེའི་ཐོག་ཏུ་ན་གཅིག་ནོན་ཐོངས། ད་ཐད་ཀ་ཁྱོད་རང་གི་དེ་ནས་མཆན་རྒྱབ་བོ་ནི་དེ་ཐད་ཀ་རིག་འོང་འདྲ་དེ་འདྲ་རེད། དེ་རེད། ད་མཆན་རྒྱབ་སྟངས་དེ་ཅི་དང་། ད་དེ་ནས་ཅུང་ཟད་བརྩི་འཇོག་ཚར་འདི་བྱས། ད་འདི་ནས་ད་འདི་ཚོ་ཕལ་ཆེར་ཡོད་ས་རེད། ད་འདི་ཅི་དང་། ད་འཚོལ་ཞིབ་ཡོད་ཀ། འདི་ན་འཚོལ་ཞིབ་ཡོད་ཀ། དེའི་ཐོག་ན་སོང་། ད་འཚོལ་ཞིབ་བྱེད་སྟངས་དེ་རེད། འཚོལ་ཞིབ་བྱེད་སྟངས་དེ་ལ་དྲ་ཐོག་ཏུ་ཕྱི་དཔེ་འཚོལ་བ། ཤོབ་འབྲི་འཚོལ་བ། ཕྱི་དཔེ་བཙལ་བའི་གྲུབ་འབྲས་འཚོལ་བ། གཞུང་དེའི་ནང་དོན་སྐོར་གཟིགས་པ། ད་དེ་ལ་སོགས་པ་ཡོད་ཀ། ད་གི་དེ་ཅན་པོ་འཚོལ་སྟངས་འདྲ་འདྲ་བོ་རེད། དེ་མ་གཏོགས་པ་དེ་ནས་ད་རྩིས་འཕྲུལ་འདྲ་བོ་དེ་ཚོ་ཡིན་ན་ཧ་ཅང་གི་ཡང་ཡག་པོ་འཚོལ་སྟངས་ཡོད་གི། ད་འདི་ཚོའི་ཐོག་ན་ཡང་ཡག་པོ་འཚོལ་སྟངས་ཡོད་ནི་ར། ད་གང་ཅན་པོ་བཙལ་དགོས་ན་དེ་རྒྱབ་གི་འདུག་ན་ད་དེ་ཆོག་གི་ཡོད་རེད། ད་འཚོལ་སྟངས་དེ་ཆེ་ཡ། ད་དེ་ནས་ཤོབ་འབྲི་ཟེར་རྒྱུ་ཡོད་ཀ། ཤོབ་འབྲི་ཟེར་རྒྱུ་དེ་སྤྱིར་བཏང་ཅག་གི་སྒྲིག་རིམ་གི་རྣམ་པ་ཟེར་གོ་ནི་རེད། གོ་རིམ་སྒྲིག་པའི་རྣམ་པ་དེ་རེད། གོ་རིམ་སྒྲིག་པའི་རྣམ་པ་དེ་དཔེར་ན་གང་ལྟ་བུ་ཟིག་རེད་ཟེར་ན། དཔེར་ན་དཔེ་སྣོད་ནང་དུ་སོང་། དེ་ནས་ཁྱོད་རང་གི་བཀའ་འགྱུར་དེ་ཁ་ཕྱེས། ད་ཁྱོད་རང་གི་གང་ཕབ་ཟིན་ན་དེ་རེད། དཔེར་ན་ངས་འདུལ་བ་གཞི་ལྟ་བུ་ཟིག་ཁ་ཕྱེས། ད་འདི་ལྟ་བུ་ཟིག་ན་ཁྱོད་རང་ངོ་སྤྲོད་བྱེད་དགོས་ནི་རེད། འདིའི་ནང་ན། ད་འདི་ཚོ་འདུལ་བ་གཞི་ཐོ་གཞུང་ཆོས་ཚན་སྐྱ་ལོ་བརྗོད་བྱའི་སྡེ་ཚན་པོད་གྲངས་ཤོག་ངོས་དེ་ཚོ་ར། འདི་ནས་མར་མར་ཤོག་དེ་ནས་རྒྱ་ཡིག་དང་བཅས་པ། དེ་ནས་ང་ཚོ་གི་ཡིག་གཟུགས་འདི་ཅན་པོའི་ཐོག་ན་ཡང་ལྟ་དགོས་ན་ཡང་འདི་སྒྲིག་འགོད་གི་ནང་ནས་ཡང་ཁ་ཕྱེ་དགོས་ནི་ར། དཔེར་ན་འདི་ཡིག་གཟུགས་ཐོག་བསྒྱུར་ན་བརྗོད་ད་དེ་སྣོག་འགོ་ཚུགས་ཐོང་ཨ། དཔེར་ན་དེ་མི་འདྲ་ཅི། ད་འདི་ནས་སྒྲིག་འགོད་དེ་ཁ་ཕྱེ། སྒྲིག་འགོད་དེ་ཁ་ཕྱེ་བའི་ནུས་མེད་ཟེར་ཡོད་ཀ། འདི་ནས་ཡིག་གཟུགས་བེད་སྤྱོད་གནང་རོགས་ཟེར་ཡོད་ཀ། ནུས་མེད་ཟེར་ཡོད་ཀ། དེ་ནུས་པ་ཡོད་ནི་ཆེ་ཤོག་ད། དཔེར་ན་འདི་ཚོ་ཆ་ཚང་བ་འདི་འདྲ་རྐྱང་རྐྱང་ལོག་བསྡད་ཡོད་རེད། ད་འདི་བསྡུར་ན་ཅུང་ཟད་བསྡུར་ས་གི་རྒྱུ་མཚན་རེད། དེ་མ་གཏོགས་ང་ཚོ་བོད་རྐྱང་རྐྱང་ཀློག་མཁན་ཟིག་ན་ཅུང་ཟད་འདི་ཁ་མ་ཕྱེ་ན་བདེ་གོ་ནི་རེད། ན་ད་འདིའི་ནང་ནས་དེ་ནས་ད་བཀའ་འགྱུར་བསྟན་འགྱུར་བཀའ་འགྱུར་སྡེ་དགེ་ནང་གི་འདུལ་བ་གཞི་ལྟ་བུ་ཟིག་ཁ་ཤས་ད་དེ་ནང་གི་ངོ་སྤྲོད་བྱས་ཏེ་ད་དཔེ་ཆ་ཀློག་འགོ་ཚུགས་ཤོག་ཡ། དེ་ནས་ད་འདི་ནས་མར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 ་ཀློག་སོང་ན་དེ་རེད། ད་འདི་ཚོ་ང་ཚོའི་གོ་བརྡ་ཟིག་སྤྲད་ད། ད་འདིའི་ནང་ར་ར་ཟེར་ན་དཀར་ཆག་རེད། དཔེ་རྟགས་རེད། མཆན་རེད། ད་ཁྱོད་ད་སྔོན་མཆན་བརྒྱབ་ནི་ཚང་མ་འདིའི་ནང་བུད་གཏོང་ནི་ར། ཁྱོད་དཔེ་རྟགས་བརྒྱབ་ནི་དེ་ཚོ་ཚང་མ་འདིའི་ནང་ན་བུད་གཏོང་ནི། དཀར་ཆག་བརྒྱབ་དཀར་ཆག་འདི་རེད་དེ་རེད་ཨ། ད་དེ་སྒོ་རྒྱག་ཅིག་དང་ད་དེ་ཤེས་སོང་མོ། དེ་ནས་ད་འདི་ནས་ངོ་སྤྲོད་དེ་རེད། ད་སྔོན་ཁྱོད་སྔོན་མ་ངོ་སྤྲོད་ཀྱི་ཅན་པོ་དེ་རེད། ད་ངོ་སྤྲོད་འདྲ་འདྲ་ཟིག་ཐོན་བཞག་ད་དེ་ཅན་པོ་རེད། ངོ་སྤྲོད་ད་སྔོན་ད་ལྟ་ཡང་ཁྱོད་ཅིག་གཟིགས་དགོས་ཡིན་ན་ད་འདི་ནས་གཅིག་ནོན་ད་དེ་ནས་དེ་རེད། ད་འདིའི་ནང་ནས་དེ་ནས་ཡི་གེ་འཚོལ་ཞིབ་དགོས་ཡིན་ན། དཔེར་ན་ཀ་ལྟ་བུ་ཟིག་རྒྱོབ་ཤོག་ད་དཔེར་ན་ཁྱོད་ཀ་རྐྱང་རྐྱང་དེ་འདི་འདྲ་མང་པོ་ཟིག་ཡོད་ཀ་ད་དེ་བུད་བཏང་དེ་རེད། དེ་ནས་ད་འདི་ང་ཚོས་ཆི་ཟེར་དགོས། དཔེ་རྟགས་བཞག་སྟངས་དེ་ར་དེ་རེད། དེ་ནས་འདི་ན་སྒྲིག་འགོད་ཡོད་ཀ་ད་འདིའི་ནང་ན་ཡིག་གཞི་ཟེར་ནི་ཟིག་ཡོད་ཀ་དེ་ཅན་པོ་འདི་རེད། ད་དཔེ་ཀློག་བྱེད་པའི་རྟགས་ཟེར། ད་དཔེ་ཀློག་བྱེད་པའི་རྟགས་ཅན་པོ་དེ་ར། དེ་ནས་ད་འདི་ན་ཚང་མ་བོད་ཡིག་རེད། ད་ཅང་མི་ཤེས་རྒྱུ་མེད་ཀ་འདི་ཅན་པོ་ཡིན་ན་ཡི་གེ་ཆེ་ཆུང་རེད། ད་འདི་འདྲ་བྱས་ད་ཡི་གེ་ཆེ་ག་དེ་རེད། ད་རྒྱབ་ངོས་ཀྱི་ཚོན་མདོག་འདྲ་འདྲ་ཟེར་ན་དཔེར་ན་ནག་པོ་སྡོམ་ཤོག་ད་འདི་མོ་འདྲ་ཟེར། དེ་ཅི། ད་ཡིག་ཕྲེང་གི་བར་དྲ། འདི་དང་འདི་གཉིས་བར་དེ་ཚོ་ལྟར་དགོས་ན་ཡར་ཆེར་དགོས་ན་འདི་མི་ཆེ་ཤོག་ད་ཡིག་ཕྲེང་གི་བར་དྲ། འོ་ད་དེ་མོ་རེད། ད་དེ་མ་གཏོགས་པ་ཅང་ཕལ་ཆེར་བཤད་གཏོང་རྒྱུ་འདྲ་དེ་འདྲ་ཅང་ཕལ་ཆེར་ཅང་མེད་ཀ་དེ་རེད། ད་ཕབ་ལེན་བྱེད་སྟངས་རེད། ད་དེ་ཚོ་དེ་མི་ཆེ་ཤོག་དེ་ནས་ད་འདི་ནང་ནས་སྒྲིག་འགོད་ཀྱི་ནང་ནས་བོད་ཡིག་དེ་བདམས་ན་ཕལ་ཆེར་བོད་ཡིག་ཀློག་མཁན་ཟིན་ན་བོད་ཡིག་བདམས་ན། དེ་ནས་འདི་ད་འདི་གང་ཅན་པོ་རང་རང་གི་སྐད་ཡིག་བདམས་ན་སྐད་ཡིག་བཞི་རེ་བདམས་འཇོག་ག་དེ་རེད། ད་དེ་མ་གཏོགས་པ་འདི་ནས་པར་གཞི་ཟེར་རྒྱུ་ཟིག་བུད་ཀ་ད་དེ་ཡར་གང་འདྲ་གསར་ན་ད་དེ་འདྲ་གི་ཡག་གི་ཡོད་ནི་དེ་འདྲའི་རྣམ་པ་ཟིག་ཡོད་གི་དེ་རེད། ད་དེ་མ་གཏོགས་པ་ཅང་ཕལ་ཆེར་ཡོད་ས་མ་རེད། ད་ཕབ་ལེན་བྱེད་སྟངས་འདྲ་བོ་ཡིན་ན་ད་ང་ཚོའི་འདི་རང་སམ་མྱིང་དེ་ངར་ཆ་བུམ་པ་ཅན་པོ་ཡིན་ན་བུམ་པའི་ནང་གི་དེའི་མཉེན་ཆས་ལེན་ས་དེ་ནས་མྱིང་ཟིག་བརྒྱབ་ན་བུད་གཏོང་རྒྱུ་ཅན་པོ་དེ་ཡིན་རྒྱུ་རེད། ད་ང་ཅག་ཅིག་ལྟ་ཡ་སི། ད་དེ་མོ་ཟིག་བརྒྱབ་ན་ཕལ་ཆེར་དེ་གི་བུད་གཏོང་། ད་འདི་ན་ཐོན་བཞག་ཐལ། ད་འདི་ནས་ནི་རེད། དེ་ནས་པར་ལེན་རྒྱུ་རེད། ད་འདི་ན་བུམ་པ་གི་ཡང་གསང་གྲངས་དེ་ཚོ་ད་ཐོ་འགོད་དེ་ཚོ་དགོས་ནི་རེད། ད་དེ་ཚོ་ཡང་འདི་ལེན་པའི་ཆེད་དུ་ཅིག་ཕབ་ལེན་དེ་ཚོ་བྱེད་དགོས་པའི་ཆེད་དུ་དེ་ནས་ཅིག་དགོས་མཁན་ཡོད་ན་དེ་ནས་ང་ལ་འབྲེལ་བ་བྱེད་ཆོག་ད་དེ་ནས་མེད་མཁན་ཡོད་ན་ངས་དེ་འདྲའི་བཟོ་རོགས་ཡེད། ཁོམ་པ་ཡོད་སྐབས་ཡིན་ན་ངས་བཟོ་རོགས་ཡེད་དང་། དེ་རེད། ད་འདི་ན་སམ་བྷོ་ཊ་ཚིག་མཛོད་འདི་ན་ཐོན་ནོ་ཀ་ད་ཡང་ཁོང་རིག་སང་གི་རེད། ད་སམ་བྷོ་ཊ་ཚིག་མཛོད་འདི་ངས་ཕབ་བཞག་གོ་གི། ད་དེ་ཅན་པོ་རེད། ད་འདི་དྲ་མ་བོ་དེ་ལྟ་ཐུབ་ནི་མ་རེད་མ་གཏོགས་ཡང་འདི་ཧ་ཅང་གི་ཡག་པོ་རེད། ད་ང་ཅག་སྔོན་མ་ངོ་སྤྲོད་བྱས་ཚར་ཐལ་དེ་རེད། ད་དེ་མ་གཏོགས་ཕལ་ཆེར་ཡོད་ས་མ་རེད། ཨོ་ཚང་མ་བཀའ་དྲིན་ཆེ། དེ་ནས་ད་ང་ཚོའི་ཀུ་ཤུ་གི་རྩིས་འཕྲུལ་ནང་ནས་ཡང་འདི་ཇི་ལྟར་བྱེད་རྒྱུ་ན་དེ་ཅན་པོ་ལྟ་རྒྱུ་ན། ད་འདི་ནས་ཐོག་དང་པོ་ང་ཚོས་ངོ་སྤྲོད་བྱས་ཡོང་དུས་དེ་འདི་ན་ཐོ་འགོད་ཟེར་རྒྱུ་འདུག་ག་ཐོ་འགོད་དེ་གཅིག་ནོན། ད་འདིའི་ནང་ནས་རང་རང་གི་གཙོ་བོ་ཆི་དུ་གི་སྐོར་ལྟ་བསམ་ན་ད་འདི་ནང་ན་གཙོ་བོ་ཐོ་འགོད་འདྲ་དེ་འདྲ་རེད། དཔེར་ན་ཀུན་འབྱུང་མེ་ལོང་འཚོལ་བཤེར་ཅན་པོ་དེ་ད་ལྟ་ངར་ཆ་གི་འཚོལ་ཞིབ་ཅན་པོ་དེ་རེད། ད་དེའི་ཐོག་ནས་འཚོལ་ཞིབ་བྱེད་ས། བཀའ་འགྱུར་ལྟ་ས། བསྟན་འགྱུར་ལྟ་ས། གསུང་འབུམ་ལྟ་ས། གཡུང་དྲུང་བོན་ལྟ་ས། དེ་ནས་བཀའ་འགྱུར་གྱི་བྱུང་རིམ་ལྟ་ས། གང་སར་མེ་ལོང་ངོ་སྤྲོད། དམ་ཆོས་བང་མཛོད་ཀྱི་སྐོར། གང་སར་མེ་ལོང་ཞབས་ཞུ་སྟེགས་ནས་དེ་ཆ་ག་རེད། ད་ནི་འདི་ནས་ད་འཚོལ་ཞིབ་རེད། ད་འདིའི་འོག་ཏུ་ཐ་ན་ཡང་འདི་ནས་བལྟས་ན་ཡང་ཆོག་གི། ད་དེ་ཚོ་རེད། དེ་ཚོ་རེད། དེ་ནས་ད་དཔེར་ན་ཕབ་ལེན་བྱེད་སྟངས། ད་འདིའི་རྩིས་འཕྲུལ་གྱི་ཐོག་ནས་གཙོ་ཆེ་བ་དེ་ཕབ་ལེན་བྱེད་སྟངས་ནི་ར། དེ་ནས་ཕབ་ལེན་བྱེད་སྟངས་ཅིག་བཤད་ད་ཟེར། ད་འདི་ནས་སྡེ་དགེ་བཀའ་འགྱུར་དང་། རེད་གོ་ཅེས་ཆོག་དེ་རེད། ད་འདི་ནས་ད་བཀྲ་མི་གཉེར་ག་ཅུང་ཟད་ཚེ། དེ་ཅི་འདོད་ཅི། ད་འདི་སོགས་གཅིག་པ་ར་ཐམ་ངར་ཆ་གི་གདམ་རྒྱུ། འདི་ཡིན་ན་རང་ས་དཀར་ཆག་རེད། དེ་ནས་འདི་ཡིན་ན་རང་ས་དེ་ནས་མི་ནས་ད་ལྟ་ད་གི་འདི་ཡིན་ན་དང་ངོ་སྤྲོད་ཅན་པོ་ཕྱིའི་རྣམ་གཞག་ཅན་པོ་དེ་ར། འདི་འདྲ་འདྲ་ཟེར་ན་དཀར་ཆག་རེད། འདི་འདྲ་འདྲ་ཟེར་ན་འཚོལ་ཞིབ་རེད། འདི་འདྲ་འདྲ་ཟེར་ན་ཡང་ཁྱོད་ད་ལྟ་ད་གི་ཡིག་གཟུགས་ཆེ་ཆུང་ད་ཡིག་ཕྲེང་ད་དེ་ནས་སྐད་ཡིག་ད་དེ་ནས་ད་དེ་ཚོ་གདམ་ས་ཅན་པོ་དེ་ར། འདི་ནས་རང་རང་ཐོ་འགོད་བྱེད་ས། ད་ཕབ་ལེན་བྱེད་ས་དེ་གཙོ་བོ་འདི་ན་ཡོད་ནི་རེད། འདི་ཅན་པོ་དེ་ཅིག་ནོན། ཅུང་ཟད་ཙིག་ག་ཕབ་ལེན་གྱི་བོད་འདེམས་རོགས་ཟེར། བོད་འདེམས་དགོས་དེ་བོད་དཔེར་ན་དང་པོ་ཅན་དེ་འདོམས་ཤོག་རེད་ཨ། ད་འདི་ནས་འདི་ཡོད་ཀ་དེ་གཅིག་འདུག་ད་ ད་ཕབ་ཚར་ནི་རེད། ད་འདི་ནས་ཕབ་གོ་ཀ། ད་དེབ་100་ཐམ་པ་གང་དེ་དེ་ནས་ཕབ་ཚར་ནི་རེད། ད་དེ་མ་གཏོགས་པ་ཅང་ཡོད་མ། ད་འདི་དེ་ན་སྣུར་མི་ཤེས་དཀའ་མོ་འདུག་རྒྱུ་ཟིག་མེད་གི། སྤྱིར་བཏང་དྲ་ཚིགས་ཀློག་མཁན་ཟིག་ན་ད་འདི་ཚོ་ཆ་ཚང་བོ་དེ་ནས་གོ་རིམ་གཅིག་པ་རེད། ད་ཡང་དྲ་ཚིགས་ཆུ་བོ་མི་ཀློག་མཁན་ཟིག་ན་ད་འདི་ཚོ་བལྟས་བཞག་ན་བོད་ཡིག་རྐྱང་རྐྱང་ར། བོད་ཡིག་མི་ཤེས་མཁན་ཟིག་གིས་བཀའ་འགྱུར་ལྟ་ག་མི་ཉན། ད་བོད་ཡིག་བཀའ་འགྱུར་འདི་ལྟ་དགོས་ནི་ཟིག་དེ་ངེས་པར་བོད་ཡིག་ནས་ཤེས་དགོས། ད་དེ་ཧིན་དེ་ཚང་མ་འདི་མི་ཤེས་རྒྱུ་ཅང་ཕལ་ཆེར་ཡོད་ས་མ་རེད། འོ་དེ་མོ་ཟིག་རེད། བཀའ་དྲིན་ཆེ་ཡ། དེ་ནས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་རྣམ་པ་ཚང་མ་རྗེས་མར་ཡང་དེ་ནས་ང་ཚོ་སླར་ཡང་མཇལ་བའི་སྨོན་ལམ་འདེབས། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།